རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་སུད་སི་གནས་སྡོད་ཆབ་སྲིད་བཙོན་ཟུར་མགོ་ལོག་གྲྭ་འཇིགས་མེད་རྒྱ་མཚོ་ལགས་དང་མཉམ་དུ་ལ་ཡ། ད་དེང་སྐབས་བོད་ནང་ལ་ཡ་ཆོས་དད་རང་དབང་གི་གནས་སྟངས་འདི་ག་འདྲ་ཅིག་ཡོད་མེད་དང་། ད་ག་ནང་བཞིན་གྱི་ཨ་ནི་མགོ་ལོག་འཇིགས་མེད་ལགས་ཀྱིས་ད་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ལ་ཡ་ད་ཅིག་བོད་དོན་ཞུ་གཏུག་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་འདུག་ཅེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་ད་འདི་བཀའ་འདྲི་ཞུ་གི། ད་ཉེ་བའི་ཆར་ལ་ཡ་ད་ཅིག་བོད་ནང་ལོགས་ནས་ཡ་གནས་ཚུལ་ཐོན་ཡ་བྱས་པ་འདྲ་བྱས་ན། ད་བོད་ཤར་ཕྱོགས་གསེར་རྟ་ཁུལ་འདི་བ་ལ་ཡ་ད་རྒྱ་ནག་གཞུང་གིས་བཙན་བཀའ་བཏང་བྱས་ཅིག་བོད་མིའི་དུད་ཁྱིམ་འདི་ཚོའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདི་ད་ཅིག་སྒྲིག་གཤོམ་བྱེད་ཆོག་མེད་པ་དང་། དེའི་ཚབ་ལ་ཡ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལ་སོགས་པ་ད་རྒྱ་ནག་དཔོན་རིགས་ཁག་ཅིག་སྐུ་པར་ཡར་བསྒྲིགས་བྱས། དེ་ཙམ་དུ་མ་ཟད་དེ་ལ་ཡ་ད་ཕྱག་འཚལ་བཅུག་པའི་གི་འདི་འདྲའི་གི་གནས་ཚུལ་ཅིག་འདུག་ཅེས་ཐོན་འདུག་ད་འདི་གི་གནས་ཚུལ་འདི་ད་ཅིག་ཡོང་སྟངས་འདྲ་བོ་ཅིག་ད་ཁུངས་འདྲ་བོ་ཅིག་ད་ལྟ་འཇིགས་མེད་རྒྱ་མཚོ་ལགས་ལ་འདུག་ཅེས་གཏུག་གནང་འདུག་ད་འདིའི་ཐོག་ལ་ཡ་ད་ལྟ་ཅིག་གནས་ཚུལ་འདི་ག་འདྲ་ཡིན་མིན་དེ་ཅིག་ངོ་སྤྲོད་གནང་ན་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་གཙོ་བོ་ཆོས་དད་རང་དབང་གི་གནས་སྟངས་དེ་ལོ་རེ་རྒྱ་ནག་གཞུང་གི་ངོས་ཐད་ནས་ན་ལོ་རེ་ལོ་རེ་སྡུག་རུ་སྡུག་རུ་བཏང་གི་ཡོད་པ་དེ་ང་ཚོ་མིག་མཐོང་ལག་ཟིན་འདྲ་བོ་ཅིག་ཆགས་ཡོད་རེད། དེ་ཉེ་སྔོན་ད་དུ་བ་ལ་ཅིག་ལག་བསྟར་མ་ལོག་ན་ཅིག་ལག་བསྟར་འདྲ་བོ་ཅིག་བྱས། ས་ཁུལ་མང་པོ་ཅིག་ལག་བསྟར་བྱས་འདུག་ད་ལྟ་དཔེ་མཚོན་འདྲ་བོ་ན་གསེར་རྟ་དེ་དཔེ་མཚོན་འདྲ་བོ་བཞག་རེད་མ་གཏོགས། དམིགས་བསལ་གྱི་བོད་ས་ཡོངས་རྫོགས་ལ་དེ་འདྲའི་ཅིག་བཀའ་ཁྱབ་དང་བཙན་བཀའ་འདྲ་བོ་བཏང་གི་ཡོད་པ་དེ་ཚང་མ་འདྲ་གཅིག་མཚུངས་འདྲ་བོ་ཆགས་ཀྱི་ཡོད་རེད། ད་གསེར་རྟ་ཡིན་ན་དམིགས་བསལ་ང་རང་ཕ་ཡུལ་དེ་མགོ་ལོག་རེད། དེ་ནས་དེ་འདྲ་ཞིག་བཏང་ནས་ཡང་ཅིག་ང་རང་ལ་འབྲེལ་བ་ཡོད་པ་དང་། དེ་ནས་གཉིས་པ་དེ་ན་ང་རང་གི་དགོན་པ་དེ་བླ་བྲང་དགོན་པ་ཡིན་པའི་ཆ་ནས། ད་དེ་ཚོ་ཡིན་ན་ཅིག་གནས་ཚུལ་དེ་ཚོ་ནི་ཡང་ན་ཅིག་རག་ན་ཡང་ཁུངས་ལྡན་འདྲ་བོ་རག་གི་ཡོད་པའི་ཆ་ནས་ཅིག་ད་དཔེ་མཚོན་དུ་བྱས་རེད། ད་དེ་སྤྱི་ཡོངས་ཀྱི་ཆ་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་བཤམས་ཡ་དང་། སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་མར་མཆོད་ཆས་ནང་ལེན་དགོས་ཟེར་ཡ་འདི་རྒྱ་ནག་ཁོ་རང་གི་གནའ་ནས་ད་བར་དུ་ཅིག་ཁོ་རང་གི་ཅིག་སྲིད་ཇུས་ཟིག་རེད། ཡིན་ན་ར་གསེར་རྟ་ལ་འདི་2017གི་ལོ་དེ་ནས་དེ་དཀར་མཛེས་ཁུལ་འཐབ་ཕྱོགས་གཅིག་གྱུར་པུའུ་འགོ་བ་ཡོང་ནས་དངོས་སུ་ད་ཅིག་ཡུལ་ཚོ་དང་དེ་ནས་ད་ཅིག་འབྲོག་པ་གི་ཅིག་སྡེ་བ་སྡེ་བ་གི་དེ་ནས་ཅིག་མ་ཎི་ཁང་པ་འདྲ་བོ་དེ་འདྲ་ཡོད་རེད། དེའི་ནང་སོ་ལ་དངོས་སུ་བ་གི་ཅིག་འདི་རིགས་སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་འདུག་ཟེར་བ་གི་ཅིག་དཔོན་རིགས་མཐོ་ས་གི་ཡོང་ནས་ཅིག་2007གི་ལོ་ནས་དེ་ཁོ་རང་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་བ་ཡོང་ད་ལས་དེ་འདྲའི་ལག་བསྟར་བྱས་སོང་། ཡིན་ན་ར་ལྟོ་ཟིག་ད་ཅིག་ཞི་ཅིན་ཕིང་དང་དེ་ནས་ད་དེ་ཚོ་ད་ཅིག་གཙོ་བོ་ཅིག་ད་ག་རེ་ལབ་དགོས་རེད། ཅིག་རྒྱ་མིའི་འདི་ཏི་པོ་ཟེར་བ་གི་ད་མ་མཐུན་འཚོ་བའི་ཁ་གསབ་ཟེར་གོ་ནོ། ད་ཅིག་དེ་འཚོ་གནས་འཚོ་བ་ལ་ཁ་གསབ་སྤྲད་ས་གི་དེ་འདྲའི་ཁྱིམ་ཚང་སྐྱོ་བོ་དེའི་རིགས་ལ་ལྷག་པར་དུ་དམིགས་ཀྱིས་བསལ་ནས་ད་དེ་ཚོ་སྤྲད་གོ་ནོ་དེ་ལ་ཅིག་བཀའ་འདྲ་བོ་ལ་ར་ཅིག་སྐྱིན་པ་འདྲ་བོ་ཟེར་གོ་ར། དེ་བླངས་ནས་ད་དེ་ཚོ་ཚང་མ་མ་བྱས་ཡ་ཡིན་ན་དེ་ཚོ་སྤྲད་གི་མེད་ཟེར་ཡ་གི་བཙན་བཀའ་བཏང་ཡ་དང་། དེ་ནས་ད་ཅིག་རྒྱ་ནག་གི་དཔོན་རིགས་དེ་ཚོ་ད་ཞི་ཅིན་ཕིང་གཙོས་པའི་དཔོན་རིགས་དེ་ཚོ་པར་བཤམས་དགོས་ཟེར་ཡ། ད་པར་བཤམས་དགོས་ཟེར་ཡ་དེ་སྔོན་མ་མའོ་གི་རིང་ནས་ད་བར་དུ་བཤམས་དགོས་ཟེར་བཙན་བཀའ་ད་བཏང་བ་རེད། ཡིན་ན་ར་ཅིག་དམིགས་བསལ་ཁྱད་མཚར་བ་ཞིག་ལ་ཅིག་ད་ཞི་ཅིན་ཕིང་གི་ད་དེ་ཚོ་ང་ཚོ་ལ་མཆོད་བཤམས་བྱེད་དགོས་པ་དང་ཕྱག་འཚལ་དགོས་ཟེར་གི་ད་དེང་སང་གསར་ཤོས་ཟིག་ཆགས་གི་བ་རེད། ད་སྔོན་མ་ཡིན་ན་ཅིག་མའོ་ཀྲུའུ་ཞིའི་སྐབས་ཡིན་ན་མའོ་ཀྲུའུ་ཞི་万岁ཟེར་ཡ་དང་མའོ་ཀྲུའུ་ཞི་ཁྲི་ལོ་བརྟན་པར་ཤོག་ཟེར་ཡ་འདྲ་བོ་དེ་འདྲའི་གི་ཁུར་ཆོས་མང་དུ་སྐད་ཆ་ཁ་ཤས་ཡོང་གི་ཡོད་རེད་མ་གཏོགས། དམིགས་བསལ་གི་ཕྱག་འཚལ་ཡ་འདྲ་བོ་དང་དེ་འདྲའི་དེ་ཡང་གི་ཅིག་ཡོད་མ་རེད། ཡིན་ན་ར་ཁ་སང་དེ་རིང་ཡང་གནས་ཚུལ་ལོགས་ཅིག་ཡང་ཅིག་ཕྱག་འཚལ་དགོས་ཟེར་ཡ་དང་ཅིག་མཆོད་པ་བཤམས་དགོས་ཟེར་ཡ་དེ་འདྲའི་གི་ཅིག་གནས་སྟངས་ཅིག་ཡོང་དགོས་ས་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་མཆོད་ཆས་སྒང་ནས་ད་དེ་སུ་ཡོད་ན་རིག་ན་སྔ་མ་ནས་ལེན་དགོས། ད་ཁ་སང་དེ་རིང་བཙན་བཀའ་དངོས་སུ་བཏང་གི་ཡོད་པ་དང་། དེ་ནས་དམིགས་བསལ་གྱི་ཅིག་ད་རྫོང་རྫོང་གི་བར་ད་གསེར་རྟ་རེད། དེ་ནས་ས་ཆ་གཞན་པ་གི་ད་ཅིག་རྫོང་བར་དུ་སོང་ན་ཟེར་ཅིག་ཡང་ཁ་པར་དེ་ཚོ་ནང་སྔོག་ནས་ཡང་དེ་འདྲའི་གི་ཅིག་ཡང་ཅིག་སྲིད་ཇུས་ཡང་གསར་བ་ལག་བསྟར་བྱེད་དགོས་ཟེར། ད་དེ་སྐྱབས་མགོན་རིན་པོ་ཆེ་ཚང་གི་སྐུ་པར་དེ་བཤམས་དགོས་མི་ཆོག་ཟེར་ཡ་གི་ཅིག་བཙན་བཀའ་འདྲ་ཡོངས་ཁྱབ་བཏང་བ་དེ་ད་མདོ་ལྷོ་ད་ང་ཚོ་ད་མདོ་ལྷོ་ཟེར་གོ་ནི་རེད། ཀན་ལྷོ་ཟེར་གོ་རེད། ད་མདོ་ལྷོ་བོད་རང་སྐྱོང་ཁུལ་གི་ཡང་ད་ཁུལ་གི་ད་ཅིག་འདི་ནས་གཙོས་ཁུལ་གྱི་གྲོང་ཁྱེར་བ་རེད། གཙོས་གྲོང་ཁྱེར་གྱི་མངའ་ཁོངས་ཀྱི་ཡང་སྡེ་བ་ཚོ་བ་མང་པོ་ཅིག་ནང་ཡོང་དགོས་ས་རེད། དེ་ནས་མཚོ་སྔོན་ས་ཆ་དེ་སོགས་ཙག་ཙིག་ཡོང་དགོས་ས་རེད། ད་དེ་འདྲའི་འདྲ་བོ་བྱས་ནས་ད་ཅིག་བོད་ས་ཡོངས་རྫོགས་ལ་ཡོང་དགོས་ས་རེད། དེ་ནས་ད་ཅིག་ད་མདོ་སྨད་ཀྱི་ས་ཆ་དེ་འདྲ་ཅིག་རེད། དེ་དང་ཁམས་ཕྱོགས་ཡིན་ན་ཉག་ཆུ་དང་དེ་ནས་ད་ཅིག་ཡང་འདི། ད་ལྟ་རྟ་གི་སུ་ཕྱོགས་ན་ཡང་དེ་འདྲའི་གི་ཡང་གནས་ཚུལ་དེ་ཡོང་གི་འདུག་ཟེར། དེ་འདྲའི་ཅིག་བོད་ནང་ནས་གནས་ཚུལ་ད་རྒྱུས་ལོན་བྱས་པ་ལྟར་ན། འོ་དེ་འདྲའི་ཅིག་ད་ཁ་སང་དེ་རིང་གནས་ཚུལ་འགྲོ་ག་ཡོང་གི་འདུག་ལགས་སོ། དེ་ནས་མགོ་ལོག་འཇིགས་མེད་རྒྱ་མཚོ་ལགས། ད་ལྟ་གོང་དུ་ད་ལྟ་འདུག་བྱས་ཅིག་ད་གསེར་རྟ་ཁུལ་འདི་བ་ལ་ཡང་གནས་ཚུལ་ག་རེ་བྱུང་མེད་འདུག་བྱས་འགྲེལ་བཤད་བསྐྱོན་གནང་རེད། དེ་སྔ་ཡིན་ན་ད་ཅིག་ ཅིག་སྐུ་པར་ཡ་ད་རྒྱ་རིགས་ཀྱི་ད་ཅིག་ག་ཟེར་དགོས་རེད། ད་དཔོན་རིགས་འདི་ཚོ་སྐུ་པར་ཡ་སྒྲིག་གཤོམ་བྱེད་ཆོག་པ་ཙམ་མ་གཞི་ད་ཡིན་ནའི་ཕྱག་འཚལ་ཟེར་དེ་ད་ལྟ་ཉེ་ཆར་འདུག་སེ་གནས་ཚུལ་ད་གསར་པ་འདྲ་བོ་ཅིག་རེད་ཟེར་འདུག་སེ་འགྲེལ་བཤད་བསྐྱོན་གནང་སོང་། ད་སྤྱི་ཡོངས་ནས་2008ནས་འདུག་སེ་ལྟ་བསྡད་པ་འདྲ་བྱས་ན་2008ལ་ཡ་ད་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ད་ད་ལྟ་ཉེ་ཆར་ད་2018ལ་ཡ་ད་ལོ་10འདུག་སེ་འཁོར་བསྡད་ཡོད་རེད་བ། དེ་ཡིན་དུས་འདས་པའི་ལོ་10འདི་ནང་ལོགས་ལ་བལྟས་པ་འདྲ་བྱས་ན་ད་ཅིག་བོད་ས་ཁྱོན་ཡོངས་ལ་ཅིག་ཆོས་དད་རང་དབང་གི་གནས་སྟངས་འདི་ད་ཅིག་མགོ་ལོག་འཇིགས་མེད་ལགས་ཁྱེད་རང་མཚོན་པ་འདྲ་བྱས་ན་ཅིག་བཟང་ཕྱོགས་དང་ངན་ཕྱོགས་ཀྱི་འགྱུར་བ་ག་འདྲ་འདྲ་བོ་ཕྱིན་ཡོད་ཟེར་གྱི་འདུག་ད་གཙོ་བོ་འདི་འདྲ་ཞིག་རེད། ད་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་དམར་པོའི་གཞུང་གི་ད་2008ནས་ཟེར་དགོས་རེད། ང་ཚོ་ཕྱི་ནང་གི་གཅིག་གི་59ནས་ད་བར་དུ་ང་ཚོ་ལ་དྲག་གནོན་ཅིག་བྱས་ནས་བསྟན་གྱི་ཡོད་རེད། ཡིན་ན་ར་ཅིག་གཙོ་བོ་ཅིག་བོད་ས་ཡོངས་རྫོགས་ཀྱི་ད་ཅིག་ཆོས་དད་རང་དབང་དེ་ཅིག་ག་འདུག་རྡོག་རོལ་ཤུགས་ཆེན་པོ་བཏང་ནས་དེ་2008ནས་ད་བར་དུ་ལོ་འཁོར་ད་ལོ་འཁོར་ཧྲིལ་བོ་10ཐམ་པ་དང་ཟླ་བ་ཁ་ཤས་འཁོར་དགོས་ནས་དེ་འདྲའི་གནས་སྟངས་ཟིག་འཕྲད་དགོས་རེད། དེ་འདི་ད། འདིའི་སྐབས་ལ་ད་རྒྱ་ནག་གཞུང་གི་དམ་དྲག་ག་བལྟས་ན་ད་དམ་དྲག་ཤུགས་ཆེན་པོ་བཏང་བ་རེད། ད་ཅིག་མི་མང་གི་སེམས་ཁུར་དང་མི་མང་གི་ཚོར་བ་དེ་ཚོ་ན་དམིགས་བསལ་དོད་པོ་གི་ད་དེ་སྔ་ན་གི་ཅིག་ད་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་པར་ད་གྲོང་གསེབ་སོ་སོ་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་བཞག་ན་དམིགས་བསལ་གི་ཅིག་ད་ཅིག་རྒྱ་མི་དེ་ཚོ་ར་ཐེ་གཏོགས་མ་བྱེད་ཡ་འགྲོ་ཅང་མ་ཤེས་ཡ་འགྲོ་དེ་འདྲ་ཅིག་དེ་ལྷག་ནས་ཅིག་ད་ཅིག་མིའི་སེམས་ཀྱི་ནང་ན་ཅིག་རྒྱ་ནག་གཞུང་གི་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་ཚོ་ཅིག་བཀག་གི་ཡོད་དམ་མེད་གི་ཅིག་གནས་ཚུལ་འདྲ་བོ་ཅིག་བསམ་བློའི་ནང་ན་ཤར་མ་ཐུབ་པ་ནས་མ་ཤར་ནས་དེ་འདྲའི་ཡང་ཅིག་གྲོང་གསེབ་གྲོང་གསེབ་ན་དེ་འདྲ་ཡོད་རེད། ད་ཁ་སང་དེ་རིང་ཡིན་ན་ད་བོད་མི་ཡོད་དོ་ཅོག་གི་སེམས་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་བཤམས་དགོས་ཆོག་གི་ཆོག་གི་མེད་ཟེར་ཡ་གི་དེ་འདྲའི་གི་ཅིག་ཆོས་དད་རང་དབང་དེ་ལ་རྡོག་རོལ་བྱེད་གི་དེ་ད་མགོ་བླ་མ་ནས་འོག་ད་ང་ཚོ་སྤྲང་བོ་ཡན་ཆད་ཡིག་པ་སྡིག་པ་བཟང་སྤྲང་བོ་སློང་མོ་རྒྱག་གི་ཉིན་ཡན་ཆད་གི་དེ་འདྲ་ཞིག་ཤེས་ཡོད་རེད། གོ་ཡོད་རེད། གོ་ཡོད་པ་ནང་བཞིན་བོད་མིའི་སེམས་ཁམས་ལ་མཚོན་ན་ཁྱེར་སོང་ན་ཆོས་དད་རང་དབང་ཟེར་ཡ་དེ་ཅིག་དམིགས་བསལ་གྱི་རྩ་ཆེན་པོ་ཟིག་དང་། འདི་ཅིག་བ་གི་རིན་ཐང་ཆེན་པོ་ཟིག་ཡིན་ནོ་ད། ཁོང་ཚོའི་སེམས་ནས་ག་དུས་ཀྱི་མེ་མདའ་ད་དེ་དྲག་གནོན་བྱས་ལོ་འཁོར་60 70ཙམ་འགོར་གོ་ནི་རེད། དེའི་བར་དུ་རྒྱ་མིས་དྲག་གནོན་བྱས་རེད། དེ་ད་ཕྱོགས་གཅིག་ས་ནས་སྐྱབས་མགོན་རིན་པོ་ཆེ་ཚང་ད་བོད་གཞིས་ལུས་རྒྱ་ཆེའི་མི་མང་ཡིན་ན་ར་རེད། བོད་མི་ས་ཡ་དྲུག་གི་དང་སྐྱབས་མགོན་རིན་པོ་ཆེ་བར་གྱི་འབྲེལ་བ། བླ་མ་དང་སློབ་མ་བར་གྱི་དད་པ་དམ་ཚིག་གཅིག་དང་། རྒྱལ་པོ་དང་འབངས་ཀྱི་བར་གྱི་ཁུར་གྱི་བརྩེ་བ་ཟིག་ལ་གཏོང་བ་ཞིག་ཡོད་རེད། དེ་རྒྱ་མིས་ག་དུས་ཡིན་ན་གི་ད་ལོ་འཁོར་འདི་འདྲ་ཞིག་གི་རིང་ལ་བཅད་ཐུབ་བ་མེ་མདའ་གི་དྲག་ཤུགས་ལ་བརྟེན་ནས་བཅད་ཐུབ་ཡོད་མ་རེད། ད་རུང་མུ་མཐུད་ནས་བོད་ཟེར་ཡ་དེ་གོ་ལ་ཧྲིལ་བོའི་སྒང་འདི་ནས་རྩ་མེད་བཏང་དང་མིང་འཛིན་ཡ་མ་མིང་འཛིན་རྒྱ་འགྲོ་མེད་ནས་མེད་ཡ་ཆགས་སོང་ན་གནས་ཚུལ་ལོགས་ཀ་ཟིག་རེད་མ་གཏོགས་ཟིག་མི་རྩ་བ་རང་ནས་དེ་དད་པ་དམ་ཚིག་དང་བརྩེ་བ་དང་དུང་བ་དེ་འཇིག་རྟེན་མི་ལུགས་ཀྱི་བརྩེ་བ་དུང་བ་དང་དམ་པའི་ལྷ་ལུགས་ཀྱི་དད་པ་དམ་ཚིག་དེ་རྩ་བ་རང་ནས་ཆད་ཐུབ་གི་མ་རེད། སྐྱབས་མགོན་རིན་པོ་ཆེ་གི་ལ་བཟུང་བའི་དད་པ་དམ་ཚིག་དང་རང་གི་ལུས་སྲོག་གཉིས་ཆ་གང་འདེམས་གི་རེད་ཟེར་ན་རང་གི་ལུས་སྲོག་འདེམས་གི་རེད། ད་སྐྱབས་མགོན་རིན་པོ་ཆེ་གི་དད་པ་དམ་ཚིག་དེ་གཙོར་འདོན་ཡེད་གི་རེད། ད་རང་གི་ལུས་སྲོག་འདེམས་ཡ་དེ་ག་རེ་ཟེར་ན་བློས་བཏང་བྱེད་ཡ་དེ་འདེམས་དགོས་རེད་ལབ་ཡིན། འདེམས་ཡ་ཟེར་ཡ་དེ་རང་གི་ལུས་སྲོག་དོར་དགོས་ཡ་ན་སྐྱབས་མགོན་རིན་པོ་ཆེ་ལ་འཛིན་པའི་དད་པ་དམ་ཚིག་དང་བརྩེ་བ་དང་དུང་བ་དེ་རྩ་བ་ཉིད་ནས་འདོར་གི་མ་རེད། དེ་ནས་ད་ད་ཐེངས་ཡིན་ན་ད་དེ་དྲིལ་བསྒྲགས་ཀྱི་བརྙན་སྡེ་ཚན་འདིའི་ནང་ལ་བྱས་ནས་ང་ཚོ་ཅིག་བཙན་བྱོལ་ནང་ན་རེ་ཟུང་གི་སྐྱབས་མགོན་རིན་པོ་ཆེ་ཚང་ལ་ཅིག་ཡང་དམིགས་བསལ་གྱི་ཅིག་མཚན་སྨོད་ཞུ་བ་དང་དེ་འདྲའི་ཅིག་མི་ཁེ་མཚན་འགྲོ་འདུག་དངོས་གནས་དྲང་གནས་བཤད་ན་ཅིག་ཁ་ཤས་ཀྱིས་བཤད་ན་གཞིས་ལུས་རྒྱ་ཆེའི་མི་མང་འདི་བ་གི་འཐབ་རྩོད་ཀྱི་མ་རྩ་ཡིན་ཟེར་ཁོང་ཅིག་ག་ནས་དེ་བཤད་དགོས་རེད། ངས་སྔོན་མ་ཡང་ཚོགས་འདུ་དང་སྒེར་བ་ངོས་ནས་བཤད་ཡ་ཡིན། ད་ཐེངས་གོ་སྐབས་འདི་བརྒྱུད་ནས་དངོས་གནས་དྲང་གནས་བཤད་ན་སྐྱབས་མགོན་རིན་པོ་ཆེ་གི་དད་པ་དམ་ཚིག་དེ་རྒྱ་ནག་དམར་པོའི་གཞུང་གི་ཆོས་འཇིག་རྟེན་གཉིས་ཆ་གི་གཅོད་ཐུབ་ཡོད་མ་རེད། ད་བཙན་བྱོལ་སྤྱི་ཚོགས་ནང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཐུགས་རྗེ་ཁོ་ན་ལ་བརྟེན་ནས་རྐང་པ་མར་བརྐྱངས་ལག་པ་ཡར་བརྐྱངས་ནས་རང་འགྱོ་ཆོག་ཆོག་ཟ་ཆོག་ཆོག་འདུག་ཆོག་ཆོག་ཟེར་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེ་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་ཡོད་རེད། ཡིན་ན་ད་རུང་ཁག་མ་རྒྱག་མཁན་མང་པོ་བཞག་གི་རེད། ངས་ཁྱེད་རང་ཚོ་དངོས་གནས་དྲང་གནས་བཤད་ན། དད་པ་དམ་ཚིག་དང་བོད་གཞིས་ལུས་རྒྱ་ཆེའི་མི་མང་དངོས་གནས་དྲང་གནས་འཐབ་རྩོད་ཀྱི་མ་རྩ་འཛིན་གྱི་ཡོད་ན། ང་ཚོའི་སྔུན་ལ་ལྷོག་ལྷོག་ཏུ་འབར་བཞིན་པ་བོད་མིའི་ཚེ་སྲོག་རེད། ཚེ་སྲོག་གི་མེ་དཔུང་གི་ནང་ན་སྐད་འབོད་ག་ཚོད་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་ཁྲི་ལོ་བརྟན་པར་ཤོག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། གཙོ་བོ་རྒྱ་ཆེའི་མང་པོ་ཞིག་ཐོན་ཡོང་གི་རེད། དེ་ཚོའི་ཚེ་སྲོག་དང་། དེ་ཚོའི་མངོན་འདོད་ལ་འཁྱག་གསོད་དང་དམའ་འབེབས་བྱེད་དགོས་རེད། ད་ངེས་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ཐོག་ནས་ཤེས་དགོས་ནི་རེད་བསམ་གི་དངོས་གནས། འོ་དེ་ཚོ་དེ་རང་གི་དེ་ད་བརྒྱུད་ལམ་འདི་བརྒྱུད་ནས་ངས་གསལ་བོ་ཟིག་ཞུས་ན་ད་དྲི་བ་དང་མ་འབྲེལ་བ་ཟིག་རེད། ད་ངས་དེ་ང་རང་གི་ད་ཅིག་བཤད་འདོད་པའི་སྐད་ཆ་ཅིག་ཡིན། དེ་ཚོ་ཡིན་ན་དངོས་གནས་མཐོ་ནས་དབུ་ཁྲིད་རྣམ་པ་ཡིན་ན་རེད། དམའ་ནས་ཅིག་ད་ལས་ཀ་གཞི་རིམ་ནས་ལས་ཀ་བྱེད་དགོས་ནི་རེད། ཡང་དེའི་བར་དུ་བར་ན་ཁོ་འཐབ་རྩོད་པ་ཡིན་ཟེར་གོ་ཉན་ནི་ཡིན་ན་ར་རེད། ཚང་མ་གི་ཤེས་དགོས་པ་ཟེར། དངོས་གནས་དྲང་གནས་འཐབ་རྩོད་ཀྱི་མ་རྩ་ཡིན་ན། མ་རྩ་དེ་བརླག་ནས་ཉེན་ཁ་འདུག་གཞིས་ལུས་རྒྱ་ཆེའི་མི་མང་གི་འདི་འདྲའི་གི་ཅིག་དད་པ་དམ་ཚིག་དང་བརྩེ་བ་འདི་རྒྱ་ནག་དམར་པོའི་གཞུང་གི་དྲག་གནོན་གི་འོག་ནས་བཅད་མ་ཐུབ་ན་ཁྱེད་རང་ཚོ་དངོས་གནས་དྲང་གནས་སྟོང་དང་ཁྲི་སྣང་རང་ཡིན་ནི་རེད། དེ་མ་བྱས་ཡ་བྱས་ནས་བཀའ་དྲིན་རྗེས་དྲན་བྱེད་ཡ་དང་། དྲིན་ཆེན་ལ་དྲིན་ལོག་མ་འཇལ་བ་དེ་ང་ཚོ་བོད་མི་རིགས་ཀྱི་ཡ་རབས་སྤྱོད་བཟང་ཟིག་གི་ཁུར་གི་གཤིས་ཀ་རེད། དེ་ཚོ་ཚང་མ་ཆོས་ཀྱི་དད་པ་དང་དེ་ཚོ་གཙོ་འདོན་མ་བྱས་ན། མི་དྲིན་ཆེན་ལ་དྲིན་ལོག་མ་བྱས་དེ་ང་ཚོ་བོད་རྒྱལ་ཁབ་ཀྱི་ཆོས་ལྡན་རྒྱལ་ཁབ་ཀྱི་ཁུར་གི་ད་ཅིག་གཞི་རྩའི་གི་མིའི་གཤིས་རིན་ཐང་ཟིག་རེད། དེ་ཚོ་མི་རིན་ཐང་དེ་ཚོ་ནུབ་ཕྱོགས་ཡོད་ན་ཡིན་ན་རེད། ཤར་ཕྱོགས་རྒྱ་གར་ན་ཡོད་ན་རེད། གང་ནས་ཡིན་ན་ར་དེ་གཞི་རྩའི་གི་མིའི་རིན་ཐང་དེ་ངོས་ཟིན་ན་ཡག་པོ་རེད་བསམ་གོ། ད་དེ་འདྲ་ཅིག་བྱས་ནས་ད་ཅིག་རྒྱ་ནག་དམར་པོའི་གཞུང་གི་ཆོས་དད་རང་དབང་གི་དམ་དྲག་བྱས་ནས་སྡུག་རུ་སོང་བ་རེད། སྡུག་ནས་སྡུག་རུ་སོང་བ་རེད། སྡུག་རེ་སྡུག་ནས་སོང་ན་ཁོ་རང་ཚོས་ག་ཚོད་དྲག་གནོན་བྱེད་ཡ་ལ་ང་ཚོ་ལ་དེ་བས་ཀྱང་རྒྱལ་ཁ་ཐོབ་དགོས་བསམ་གོ་ངས། ང་ཚོ་མི་ཁ་ཤས་ཞེ་བོ་དྲག་གནོན་བྱས་སོང་ན་དེ་ཟིག་ང་ཚོའི་རྒྱལ་ཁབ་ཟིག་དང་མི་རིགས་ཟིག་གི་འཐབ་རྩོད་ཀྱི་ཆེད་དུ་ང་ཚོ་ལ་དྲག་གནོན་དང་ང་ཚོའི་དཀའ་ཁག་ཟིག་བརྒྱུད་དགོས་པ་རེད། ད་ཆོས་ཉིད་ཟིག་ཆགས་དགོས་རེད། དེ་འདྲ་བྱས་ན་ད་ང་ཚོ་དངོས་གནས་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་བཏང་ནས་འགོ་ལས་ཀྱི་སྣེ་མོ་བའི་སྣེ་ཁྲིད་རྣམ་པ་ཡིན་ན་རེ་རེ་འགན་འཁུར་བའི་ལས་ཀ་བྱས་ཏེ་དཔེ་གལ་ཆེན་པོ་རེད། འགན་འཁྲི་མེད་པའི་འགན་འཁུར་ཟིག་འཁུར་ཡ་ད་ནོར་འཁྲུལ་རེད། དཔེ་ནོར་འཁྲུལ་དཔང་པོ་ཆུང་གོ་རེད་ང་ཚོའི་ནང་ན། དེ་བྱས་ན་དེ་གཞིས་ལུས་རྒྱ་ཆེའི་མི་མང་ཡིན་ན་ར་ད་ག་རང་རེད། དངོས་གནས་མཐུན་ལམ་རྡོག་རྩ་ཆིག་སྒྲིལ། རྒྱ་ནག་དམར་པོའི་གཞུང་ད་བར་དུ་མཐུན་སྒྲིལ་གོང་བུ་གཅིག་གྱུར་གྱི་ཐོག་ནས་ཆོལ་ཁ་གསུམ་ཆིག་སྒྲིལ་གྱི་ཐོག་ནས་ས་བྱི་ཞི་རྒོལ་ཆེན་མོ་ཟེར་ཡ་འདི་ལ་རྒྱ་ནག་ཟེར་གི་ད་འཛམ་བུ་གླིང་ལ་བརྡ་ལན་སྤྲད་ཡོད་རེད། དེ་ནས་ད་དཔའ་བོ་དེ་འདྲའི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་ནས་ད་བར་དུ། ག་ཚོད་ཟིག་སླེབས་སོང་། ང་ཚོ་བཙན་བྱོལ་གཞུང་མང་གཉིས་ཆ་གྲངས་ཀ་རྒྱག་ནོ་མ་རེད། ང་ཚོ་གྲངས་ཀ་རྒྱག་ནས་འདྲ་བཟོ་དོན་འདུག་དངོས་གནས་དྲང་པོ་བཤད་ན་རང་ལུས་མེར་སྲེག་བཏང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 ་བྱས་ན་ང་ཚོ་འདི་ནས་ཅིག་མཆོད་འབུལ་སྨོན་ལམ་བྱེད་ཉེན་འགྲོ་བོ་དང་གྲངས་ཀ་རྒྱག་ཉེན་བཟོ་འགྲོ་ཐུབ་གི་འདུག་དེ་མ་རེད་བ། ང་ཚོ་ག་ཚོད་ཟིག་བློས་བཏང་བྱས་རེད། ག་ཚོད་ཟིག་གདོང་གཏད་དེ་ཡོང་བ་རེད། དེ་ཚོ་ཚང་མ་ང་ཚོ་ཧ་གོ་དགོས་ཟེར། གཞུང་མང་གཉིས་ཀྱིས་ཧ་གོ་དགོས་རེད། དེ་ཅིག་དངོས་གནས་དྲང་གནས་ཧ་གོ་གི་མེད་ནི་བཟོ་འགྲོ། ང་མཆོད་འབུལ་སྨོན་ལམ་ཟིག་ཨེ་བྱས་བསམ་ནས་རང་ལུས་མེར་སྲེག་བཏང་བ་མ་རེད། དེ་འདྲ་བྱས་ན་ང་ཚོ་གྲངས་ཀ་ཟིག་རྒྱག་བསམ་ནས་ང་ད་100་ཐམ་པ་བགྲང་སྐྱིད་པོ་རེད། ང་110་བགྲང་སྐྱིད་པོ་རེད་ཟེར་ནས་རང་ལུས་མེར་སྲེག་བཏང་བ་མ་རེད། དེ་ཚོ་ཚང་མ་དངོས་གནས་དྲང་གནས་ང་ཚོ་སྐྱ་དགོས་ས་ཟིག་སྐྱ། ང་ཚོ་བཤད་དགོས་ས་ཟིག་ནས་བཤད། ལས་ཀ་བྱེད་དགོས་ས་ཟིག་བྱེད་དུ་པས་ང་ཚོ་འོས་འགན་ཟིག་ཆགས་པ་རེད། རི་བས་རི་ཐུབ་ཟེར་ཡ་ཟིག་ཡུལ་བས་ཡུལ་ཐུབ་ཟེར་ཡ་ཟིག་ཡོད་རེད། དེ་བྱེད་དགོས་རེད་མ་གཏོགས་ཟེར་མ་ཅིག་དེའི་ཉི་མ་གཅིག་ཟིག་ལ་ཅིག་གྲངས་ཀ་ཚོ་ཟིག་ད་ལྟ་ལ་རང་ལུས་མེར་སྲེག་དཔའ་བོ་གཅིག་མ་གཅིག་151་ཆགས་སོང་རེད། 52་ཆགས་སོང་རེད། 50་ཐམ་པ་ཆགས་སོང་རེད་ཟེར། ང་ཚོ་གྲངས་ཀ་རྒྱག་ག་མ་རེད་བ། གྲངས་ཀ་རྒྱག་ཉན་མ་རེད། ག་ཚོད་ལ་བློས་བཏང་བྱེད་དགོས་པ་ནང་བཞིན་ང་ཚོ་ར་དེ་ལ་བརྟེན་པའི་ང་ཚོས་ལས་འགུལ་སྤེལ་དགོས་རེད། ང་ཚོས་དེ་གནས་སྟངས་དེ་ཡར་འཛམ་བུ་གླིང་སྟེང་བསྒྲག་དགོས་རེད། སྟོབས་ལྡན་རྒྱལ་ཁབ་སོ་སོའི་གཞུང་བ་སྐྱ་དགོས་རེད། ད་ང་ཚོ་འོས་འགན་རེད་ད། དེ་ནི་བྱས་མ་བྱས་བྱས་ནས་དགོས་མེད་ནས་ནང་ཁུལ་ཟིག་བཙལ། ནང་ཁུལ་ཟིག་ཆོག་འདྲ་པག་འདྲ་ཡི་གི་དེ་ན་དེ་ཆོ་མེད་ནོ། གཙོ་བོ་གཙོ་བོ་དེ་དཔའ་བོ་དཔའ་མོ་དེ་འདྲའི་མང་པོ་ཞིག་གི་མངོན་འདོད་ལ་བསམ་བཞིན་དུ་རྡོག་རོལ་བྱེད་དགོས་རེད། ད་དངོས་གནས་དྲང་བཤད་ན་མངོན་འདོད་ལ་གི་སྟེང་ལ་དངོས་གནས་རྩིས་མེད་བྱེད་དགོས། དེ་འདྲའི་ཆགས་གི་འདུག་དེ་འདྲའི་མ་གནང་རོགས་ཞེས་ངས་གཞུང་མང་གཉིས་ཆ་ལ་འབོད་སྐུལ་ཟིག་བྱས་ཡིན། ལགས་སོ། དེ་ནས་ད་ལྟ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས། ད་ལྟ་ང་རང་ཚོ་ད་མང་པོ་ཅིག་གིས་ད་ལྟ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ད་མཁྱེན་ཡས་འདི་ད་ཅིག་དེ་སྔ་འཇིགས་བྲལ་གློག་བརྙན་བཟོ་མཁན་ད་ལྟ་དོན་གྲུབ་དབང་ཆེན་ལགས་ཀྱིས་གློག་བརྙན་འདི་བཟོས་པའི་སྐབས་སུ་ལ་ཡ་ད་ཕྱག་རོགས་ཞུས་བྱས། ད་རྒྱ་མི་གིས་འདི་ལ་ཡ་ཉེས་འཛུགས་བྱས་བྱས་བཙོན་འཇུག་བྱས་པ་རེད་ཟེར་བྱས། ད་མང་པོ་ཅིག་གིས་དེ་འདྲའི་འདྲ་བོ་ཅིག་ད་ཅིག་ག་ཟེར་དགོས་རེད། ད་མཁྱེན་རྟོགས་ཟེར་དགོས་ར། དེ་འདྲའི་འདྲ་བོ་ཅིག་འདུག་ད་ཡིན་པ་ཡིན་ནའི་ད་གནས་སྟངས་དེ་འདྲ་ཡིན་ས་མ་རེད། ད་སྔ་རྗེས་ཐེངས་གསུམ་ཙམ་ཅིག་ད་ལྟ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ད་རྒྱ་ནག་གིས་འདུག་སེ་བཙོན་འཇུག་བྱས་འདུག་འདིའི་སྐོར་ལ་ཡ་ད་ཅིག་ཞིབ་ཕྲའི་གནས་ཚུལ་འདྲ་བོ་འདི་ག་འདྲ་རེད། འདི་ཅིག་ངོ་སྤྲོད་གནང་རོགས་ཞུ། ད་རེད། གཙོ་བོ་ན་ང་རང་ཡིན་ན་ད་ལོ་རབས་90་པའི་ནང་ནས་ད་ཅིག་ད་བོད་ཀྱི་རྩ་དོན་ཟེར་དགོས་རེད། ད་ཅིག་ཆེ་ས་ནས་ཡིན་ན་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཟེར་དགོས་རེད། དེ་འདྲའི་བྱེད་ཡ་ཆེད་དུ་ལས་ཀ་ད་ལོ་ཆུང་ཆུང་སྐབས་ནས་ལ་དེ་ལ་ཅིག་དངོས་གནས་ཅིག་ད་ང་རང་འདི་སྐྱེས་ས་དེ་མགོ་ལོག་རེད། མགོ་ལོག་གསེར་རྟ་རེད། ཡིན་ན་ར་ང་འཚར་ལོངས་བྱུང་ས་དེ་ཨ་མདོ་བཀྲ་ཤིས་སྒོ་མང་རེད། ཨ་མདོ་བཀྲ་ཤིས་སྒོ་མང་ཡིན་ན་ད་ཅིག་དངོས་གནས་དྲང་གནས་བཤད་ན་ད་ང་ཚོའི་རིག་གཞུང་བོད་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་མདོ་སྔགས་རིག་གནས་དང་བཅས་པ། ད་གཞུང་ལུགས་ཀྱི་ཆོས་དད་ནང་ཆོས་ཀྱི་གཞུང་ལུགས་ཀྱི་སྟེང་ནས་ན་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བ། དེ་རིང་བོད་ཀྱི་རིག་གཞུང་གང་ནས་ད་ཅིག་ཀློག་སློབ་པ་ནས་ཡོད་ན་ད་ཅིག་གཞུང་ཡིན་ན་སྔགས་ཀྱི་བར་དུ། དེ་ནས་རིག་གནས་ཐ་སྙད་ཀྱི་རིག་གནས་ཀྱི་སྐོར་ཡིན་ན་ད་སྒྲ་སྙན་ངག་རྩིས་ས་བྲིས་སྨན། ད་ཅིག་ཐ་ན་གི་ཅིག་ ཅིག་ང་ཚོ་སྡེབ་སྦྱོར་ལན་ཚ་ཡིག་གཟུགས་ལ་སོགས་པ་གི་སྟེང་ནས་ན་ཅིག་བོད་གི་རིག་གཞུང་དེ་བ་གི་ཅིག་དངོས་གནས་ཡང་དྲང་ནས་ངོམ་ཆོག་ཆོག་བསྟན་ཆོག་ཆོག་ཡོད་ས་གི་དེ་འདྲའི་གི་ཁོར་ཡུག་ཟིག་ནས་ང་རང་འཚར་ལོངས་བྱུང་ནས། ད་མགོན་དགེ་བའི་བཤེས་གཉེན་མང་པོ་ཟིག་གིས་རྗེས་སུ་ཟིན་ནས་ལམ་སྟོན་དེ་འདྲའི་མང་པོ་ཞིག་གནང་བ། ད་ང་རང་ན་རིན་པོ་ཆེ་གི་གླིང་ལ་སོང་བའི་ལག་སྟོང་ཡོང་མཁན་གི་དེ་འདྲའི་མི་ཟིག་ཡིན། ཡིན་ན་ར་ད་དེ་རྣམ་པ་གི་ཤུགས་རྐྱེན་དང་བཀའ་དྲིན་གི་འོག་ལ་བརྟེན་ནས་བོད་ཁ་བ་གངས་ཅན་པ་ཟེར་ཡ་འདི། ག་རེ་ཟིག་ཡིན་ན་བསམ་བསམ་གི་དེ་འདྲའི་གི་ཅིག་ག་འདྲ་ཟིག་རེད་བསམ་བསམ་གི་འདི་འདྲ་ཅིག་རེད་བསམ་བསམ་གི་ད་ང་བསམ་བློ་དེ་ནས་བྱུང་བ། དེའི་སྟེང་ནས་ཡོད་གི་ཁོར་ཡུག་དེ་ནས་ནས་སུ་ར་ཅིག་བསྐྲུན་རེད། གཉིས་པ་ཡིན་ན་ནི་དང་པོ་ཡིན་ན་ནི་ཆུང་ཆུང་གི་སྐབས་ནས་ང་རང་ཚོ་ནང་མི་ཡིན་ན་རྒྱ་ནག་དམར་པོའི་གཞུང་ལ་སྐྲག་སྐྲག་འཇིགས་འཇིགས་འདར་འདར་འདུག་དགོས་ནི་ཁྱིམ་ཚང་ནང་མི་ཅིག་ཡིན། དེ་ནས་ཡིན་ན་ཅིག་ད་ཡ་ར་ཡ་ར་སེམས་ཡིན་ན་བསམ་བློ་ཡིན་ན་ཅིག་དེ་ཙི་ཅིག་ཡ་ར་ལོ་རྒོ་བྱེད་གི་བྱེད་གི་ད་ས་གནས་དེ་འདྲའི་གི་ཁོར་ཡུག་ཕུན་སུམ་ཚོགས་པ་འདི་འདྲའི་གི་རིམ་ད་ཡིད་བཞིན་ནོར་བུའི་གླིང་ལྟ་བུ་འདི་འདྲ་ཞིག་ལ་སོང་ན། ད་ཡིད་བཞིན་ནོར་བུའི་གླིང་ལྟ་བུ་ཟེར་ན་བླ་བྲང་དགོན་པ་འདྲ་ཟེར་ན་དེའི་སྐབས་དེ་ལ་ང་འཚར་ཐོན་དུས་སྐབས་དེ་དགོན་པ་དེ་ཚོ་ལྷ་ཁང་གསེར་ཁང་མཆོད་རྟེན་ཚང་མ་བཤིག་ཐ་ན་བླ་བྲང་དགོན་པ་ལ་གྲྭ་ཚང་དྲུག་ཡོད་རེད། གྲྭ་ཚང་དྲུག་ཡོད་པའི་ནང་ནས་ད་མཚན་ཉིད་གྲྭ་ཚང་རེད། དེ་ནས་རྒྱུད་སྟོད་སྨད་གཉིས་ཆ་རེད། དུས་འཁོར་གྲྭ་ཚང་རེད། སྨན་པ་གྲྭ་ཚང་། ཀྱེ་རྡོར་གྲྭ་ཚང་རེད། ཀྱེ་རྡོར་གྲྭ་ཚང་གི་ཀྱེ་རྡོར་འདུ་ཁང་ད་དེ་ང་ཚོས་སྐམ་ལུག་ར་དེ་ཤ་འདི་ཆུང་གི་ཟོག་ལུག་ར་དེ་ཚོ་ད་བཤས་ར་བྱས་ནས་ད་དེ་ཚོ་འདུ་ཁང་ནང་ད་དེ་ཚོ་ཚང་མ་ཁྲག་ར་དེ་འདྲ་བྱས་ནས་ད་རྡོ་དེ་ཚོ་ཁ་གོ་ན་རྡོ་དབྱིབས་དེ་ཚོ་ད་དེ་དགོན་པ་དེ་ཚོ་བཀོག་ནས་དེ་ནས་ཅིག་ཆུ་ཚ་བོ་གི་བཀྱིས་ནས་དེ་འདྲ་རིགས་བྱས་ནས་བ་གི་ཤ་ད་དེ་བཤས་ར་བྱས་འདུག་དེ་རྒྱ་མིས། ད་དེ་ནས་དགོན་པ་གི་འདི་འདྲ་གི་ཅིག་མདོ་སྨད་ཡིན་ན་རེ་རེད། ད་ཆོལ་ཁ་གསུམ་གི་ངོས་སུ་ནས་ན་ད་གདན་ས་ཁམས་མ་བརྩིས་པའི་བྱས་ནས་ད་ཅིག་དངོས་གནས་མདོ་སྨད་བསྟན་པའི་འབྱུང་གནས་དཔལ་ལྡན་བཀྲ་ཤིས་འཁྱིལ་བ་ཟེར་གོ་ན་དེ་འདྲའི་གི་ཅིག་ད་གྲྭ་ཤག་ཚང་མ་བཤིག་ནས་བཞེངས་ས་ཅིག་དེ་སྐབས་དེ་ལ་ང་ཐོག་མར་ཡོང་ནས་སྐབས་ལ། དེ་འདྲའི་གི་གནས་སྟངས་ཟིག་ནས་ན་ད་འདི་ག་རེ་བྱས་ནས་ག་རེ་བྱས་ནས་བསམ་བློ་འོང་དུས་ད་རང་ལ་ཆུང་ཆུང་སྐབས་ནས་རྒྱ་མིའི་གི་གནོན་ཤུགས་ཟིག་སེམས་ནང་ན་ཡོད་པ། དེ་ནས་དགོན་པ་གྲྭ་ཚང་འདིའི་ནང་ས་ར་ཡོང་དུས་ད་དགོན་པ་གྲྭ་ཚང་འདི་འདྲའི་སྡུག་པོ་བཏང་ཡོད་པ། དེ་ནས་ད་ཅིག་དགོན་པ་གི་ནང་ན་ང་ཚོ་ང་མཐོང་ཆུང་རང་གི་ཅིག་ད་སྐམ་ལུག་ར་དེ་ཚོ་ད་ཅིག་ཟོག་སེམས་ཅན་དེ་ཚོ་བསད་དགོན་པའི་འདུ་ཁང་ནང་ནས་བཤས། དེ་ནས་ད་ཤ་དེ་ཚོ་ད་འཁྱག་པ་རྒྱག་ས་དེ་འདྲ་ད་2700 དེ་འདྲ་ད་རུང་དགོན་པའི་ནང་ན་དེ་ཅིག་ང་ཚོ་ཡ་ར་ཅིག་རླངས་པ་འགྱོ་ས་གི་དེ་དུ་ལི་འདྲ་བོ་དེ་འདྲ་རིང་པོ་དེ་ཡོད་རེད། འོ་དེ་འདྲ་གི་ཅིག་བ་གི་སེམས་གི་སྟེང་ལ་ཅིག་ཕྱོགས་མང་པོ་ཞིག་གི་སྟེང་ནས་ད་ཅིག་ང་རང་ཡིན་ན་ཅིག་མ་ནོན་པ་གི་དེ་འདྲའི་ཚོར་བ་ཟིག་ཡོང་ཡ་གི་ཅིག་རྒྱུ་རྐྱེན་རོ་དེ་འདྲ་ཞིག་གི་ཡོང་ནས་ད་ང་རང་གི་ལོ་རབས་90བའི་ནང་ནས་ཅིག་ད་ཅིག་སེམས་ཅན་དེ་རིང་གི་གསུང་འཕྲིན་ཙམ་རག་མ་འོང་ན་དེ་ཚོ་བཀྲམ་ཡ་དང་ད་དེ་འདྲའི་ཅིག་སྤྱི་ཚོགས་ཀྱི་འགྲོས་དང་བསྟུན་གི་ལས་ཀ་དེ་རུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་སོང་། ད་དུས་རབས་21པའི་འགོ་ནས་ད་དེང་གི་ལས་ཀ་འགྲོ་ལས་ཀ་ད་2005ནང་དྲུག་གི་བར་དོན་གྲུབ་དབང་ཆེན་དང་ང་ཚོ་ཅིག་མཉམ་འབྲེལ་གི་སྟེང་ནས་ད་ཅིག་ལས་ཀ་ཅིག་བྱས་ནས་འགོ་བརྩམས་རེད། ལས་ཀ་དེ་འགོ་བརྩམས་ཏེ་ད་འཇིགས་བྲལ་གློག་བརྙན་དེ་ང་ཚོ་མཉམ་རུབ་གི་སྟེང་ནས་ད་མི་101ལ་བཅར་འདྲི་བྱས། ང་གཉིས་ཀྱི་ད་རོགས་པ་ཁ་ཤས་ར་ཡོད་རེད། དེ་ཚོ་ན་ད་ལྟ་ང་ཚོ་ཐོག་དང་པོ་ད་འཇིགས་བྲལ་གློག་བརྙན་དེ་ལས་ནས་ཐོག་དང་པོ་སྐྱ་ཐིག་འགྲོ་འཐེན་དགོས་ནས་སྐབས་ཡིན་ན་ང་ཚོ་མ་འོངས་པ་ང་ཚོ་འདི་བྱས་རྗེས་ཟིག་གི་ཆེད་དུ་མིན། ང་དཔལ་འབྱོར་ཟིག་གི་ཆེད་དུ་མིན། མཚན་སྙན་གྲགས་ཟིག་གི་ཆེད་དུ་མིན། དེ་ཚོའི་ད་རེས་ང་ཚོ་རྩ་བའི་དམ་བཅའ་འགྲོ་དེ་འདྲ་བྱས། དེ་བྱས་ནས་ད་འཇིགས་བྲལ་གློག་བརྙན་དེ་ཚོ་ཅིག་ལས་ད་ཅིག་འཇིགས་བྲལ་གློག་བརྙན་ལས་ནས་ཅིག་ང་རང་གི་ཅིག་འཇོན་སོང་ད་ང་གཉིས་ཅིག་འཇོན་སོང་ང་བསམ་གི་མེད། འཇིགས་བྲལ་གློག་བརྙན་ནང་ལ་བཤད་ཐུབ་གི་བློས་བཏང་བྱེད་གི་དངོས་གནས་ག་དུས་ན་ང་རང་གི་པཱ་ལགས་དང་དེ་ནས་ད་ཅིག་ང་རང་དང་འབྲེལ་བ་ཡོད་པའི་མི་མང་པོ་ཅིག་དེའི་ནང་ན་ཡོད་རེད། སྐད་ཆ་བཤད་མཁན། ད་མ་ཡིན་པའི་མི་མང་པོ་ཞིག་གིས་ངོ་མི་ཤེས་ནི་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཚོའི་སྙིང་སྟོབས་དང་བློས་བཏང་ལ་བརྟེན་ནས་ཨོ་ང་ཚོའི་ལས་ཀ་དེ་ཡག་པོ་འགྲུབ་སོང་བསམ། དེ་ནས་དེ་རྣམ་པ་ཚོ་ཡིན་ན་ངས་ག་དུས་ཡིན་ན་ད་དེ་བཀའ་དྲིན་རྗེས་དྲན་བྱེད་གི་ཡོད། ངས་ལས་ཀ་འདི་འདྲ་ཞིག་བྱས་ནས་ང་ཐེངས་མ་གསུམ་མ་བཙོན་ཁང་ནང་འགྲོ་དགོས་ཡག་གི་དེ་འགྲོ་ཐུབ་ཡག་གི་སྤོབས་པ་དེ་ཡང་ངའི་ཕ་མ་གཉིས་གཙོས་པའི་འཇིགས་བྲལ་གློག་བརྙན་ནང་ལ་ལས་ཀ་སྐད་ཆ་བཤད་མཁན་དེ་ཚོའི་སྙིང་སྟོབས་ལ་བརྟེན་ནས་ངས་ང་ར་སྤོབས་པ་སྐྱེས་སོང་། དེ་སྐབས་དེ་ང་རང་ཡིན་ན་ལས་ཀ་བྱེད་འདོད་ཀྱི་བསམ་བློ་ཡོད། འདུན་པ་ཡོད། ཡིན་ན་ར་དངོས་གནས་དྲང་ནས་ད་འདི་འདྲའི་གི་འཇིགས་བྲལ་གློག་བརྙན་སྟེང་ལ་ང་ཚོས་བཅར་འདྲི་བྱེད་གི་བྱེད་གི་སོང་བ་ཡིན་ན་ད་སྐད་ཆ་བཤད་ན་རག་ན་མ་རག་ན་ང་ཚོ་ཐེ་ཚོམ་ཟིག་གི་སྟེང་ནས་འགྲོ་བ་རེད། ཐོག་དང་པོ། དེའི་སྐབས་དེ་ལ་མི་ཡི་ཆ་ཡོད་དམ་མེད་གི་ཚང་མ་ང་ཚོ་དུས་ཚོད་ཀྱི་དེ་ཚོ་མ་རྒྱུ་བ་ཟེར་ནས་མི་བཤད་མཁན་མ་རག་པའི་དཀའ་ཁག་ཅི་ཡང་འཕྲད་མ་སོང་། དེ་ནས་སྐབས་དེ་འདི་ད་ངས་ང་རང་གི་བསམ་བློའི་ནང་ན་ཡིན་ན་ར་ཨོ་ད་སྣེ་ཟིག་ཁྲིད་ཐུབ་པ་ཡིན་ན་ལས་ཀ་ཟིག་བྱེད་ཐུབ་པ་ཡིན་ན་མི་མང་ཟེར་ཡ་དེ་ད་བསམ་བློའི་ནང་ན་ཉར་སྡོད་ནི་དེ་ད་མངོན་དུ་འགྱུར་ཐུབ་མ་ཐུབ་ད་དོགས་པ་ཐེ་ཚོམ་གཅིག་ཡང་མི་འདུག་བསམ་གྱི་བསམ་བློ་དེ་2007གི་ལོ་ནས་ང་ལ་འཁྲུངས་སོང་། དེ་ནས་ད་དགོན་པ་གྲྭ་ཚང་ཡིན་ན་རེད། ད་2007གི་ད་ང་ཚོ་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་ཐམས་ཅད་མཁྱེན་པ་ཨ་རིའི་གསེར་གྱི་རྟགས་མ་ཕུལ་ནས་ཉི་མ་ན་གཅིག་བོད་ས་ཡོངས་རྫོགས་ནས་མ་གཅིག་པའི་ནང་གི་གཅིག་མ་གཅིག་པ་ཟིག་ བླ་བྲང་བཀྲ་ཤིས་འཁྱིལ་གི་དེའི་ཉི་མ་དེ་དུས་ཆེན་འདི་བཟུང་སྟེ་ཧང་སང་བ་ཟིག་ཆོས་སྲིད་གཉིས་ཆ་གི་སྟེང་ནས་མི་ཆོས་དང་འཇིག་རྟེན་གཉིས་ཆ་གི་སྟེང་ནས་ཧ་ལས་པ་ཟིག་ང་ཚོས་དེ་བཟུང་སྟེ་བྱས། དེའི་སྐབས་དེ་ན་ར་རང་ཉིད་དེའི་ནང་ལ་ཐེ་བ་རེད། ད་གང་ལྟར་ཕྱོགས་མང་པོ་ཞིག་གི་ནང་ནས་ད་ངའི་རང་གི་ལོ་རྒྱུས་དང་གནས་ཚུལ་ཅིག་མང་པོ་ཞིག་བཤད་གི་འདུག་ན་ཉོག་འགྲོ་ཡ་དང་། དེ་ནས་ཡང་ཅིག་ང་ཚོའི་དུས་ཚོད་དེ་ཚོ་འཕྲོ་བརླག་འགྲོ་ཡ་དེ་འདྲའི་མང་པོ་ཞིག་རེད་ཟེར། ལོ་གང་མང་ཟིག་གི་སྔོན་ནས་ང་རང་གི་ལས་ཀ་བྱས་ནས་ལས་ཀ་རབ་དང་རིམ་པ་ཆེ་ཆུང་གང་མང་ཟིག་བསྟེན་ནས་བོད་ནང་ལ་ཅིག་ཤུགས་རྐྱེན་མང་པོ་ཞིག་ཅིག་ད་སྤྱི་ཚོགས་ཞབས་ཕྱི་ཡིན་ན་རེད། ཅིག་ཁོར་ཡུག་སྲུང་སྐྱོབ་ཡིན་ན་རེད། སྐད་ཡིག་གི་སྐོར་ཡིན་ན་རེད། ད་གང་མང་མང་མང་ཟིག་ལ་ལག་པ་འཆང་མཁན་གི་མི་ཞིག་ཡིན། དེ་ནས་ད་2008་གི་ད་སྐབས་དེ་ལ་ཡིན་ན་རེད། ད་ང་རང་གི་ད་ཅིག་འཇིགས་བྲལ་གློག་བརྙན་དུ་ད་དོན་གྲུབ་དབང་ཆེན་ང་ཚོ་མཉམ་རུབ་ཀྱི་སྟེང་ནས་ལས་ཀ་དེ་ཅིག་བྱས། དེ་ནས་ད་དེ་ཚོ་ཕྱི་ལོགས་ཅིག་བསྐྱལ། དེ་ནས་ཅིག་འགན་འགྲོ་ཅིག་རང་གི་ན་འགན་དེ་ཚང་མ་ཅིག་འགྲུབ་སོང་དུས། དེ་ནས་ད་སྣེ་ཁྲིད་ཀྱི་ནུས་པ་ཟིག་ཐོན་ན་ཟེར་ད་ས་བྱི་ཞི་རྒོལ་གྱི་སྟེང་ལ་མཉམ་ཞུགས་བྱེད་ཡ་དང་། དེ་ནས་སྣེ་ཁྲིད་ཡ་གི་དེ་འདྲའི་གི་འཆར་གཞི་ཟིག་འཐེན་ནས་བསྡད་ཡོད་དུས་སྐབས་དེ་ལ། ད་དངོས་གནས་ད་ལྟ་ན་ནིང་ཁྱེད་རང་རྣམ་པ་ཁྱེད་རྣམ་པ་གི་མཁྱེན་ཡོད་རེད། འདི་ནས་མི་ལྔ་ཅན་ཟིག་མི་གཉིས་ཅན་ཟིག་བླ་བྲང་དགོན་པའི་གྲྭ་བ་འདི་ནས་ཡར་ཡོང་། ད་ལྟ་གཅིག་སྨན་རྩིས་ཁང་ན་ཡོད། གཉིས་ཟིག་གསུམ་ཟིག་ཧ་ར་འདི་ཨོ་སི་ཁྲུ་ལི་ཡ་འགྲོ་རེད། གཅིག་ཟིག་ད་ལྡེ་ར་ལྡུན་ན་ཡོད་རེད། གཅིག་ཟིག་འདི་ལྷོ་ཕྱོགས་ན་ཡོད་རེད། འཇང་སྦྱིན་པ་འདི། འདི་ཚོ་ད་གོ་སྒྲིག་གི་འོག་ནས་ད་འདི་ཟླ་བ་གསུམ་པའི་ཚེས་ད་བོད་ཟླ་གཉིས་པ་གི་ཚེས་7་རེད། ཟླ་བ་ད་ང་ཚོ་ཕྱི་རྩིས་གི་ཟླ་བ་གསུམ་པའི་ཚེས་14་ཉི་མ་དེ་ལ་ད་ས་བྱི་ཞི་རྒོལ་གི་འགོ་དེ་རྣམ་པ་ཚོས་བརྩམས་རེད། ད་རྣམ་པ་ཚོས་བརྩམས་དུས་སྐབས་ལ་ང་རང་མཉམ་ཞུགས་པ་རེད། དེ་ནང་གི་རང་མཉམ་ཞུགས་པ་རེད་མ་གཏོགས་དེ་ལ་སྣེ་ཁྲིད་གི་ད་དེ་འདྲའི་ཅིག་ག་བྱས་པ་མ་རེད། ཡིན་ན་ར་ད་རྣམ་པ་ཚོས་དུས་ཚོད་དམ་འཛིན་དེ་འདྲའི་ཡག་པོ་ཟིག་བྱས་ཡ་ལ་བརྟེན་ནས་ང་ཚོ་ད་དེའི་སྐབས་ལ་མཉམ་ཞུགས་བྱས་ཡ་དང་། དེའི་སྐབས་ད་ང་ཚོས་ར་རྒྱལ་དར་ཁ་ཤས་བཤམས་དཔར་ཡོད་རེད། དེ་ཚོ་ཚང་མ་ཅིག་དེའི་སྐབས་ལ་ཅིག་བཀྲམ་ཡ་དང་དེ་འདྲའི་གོ་སྐབས་ཡང་ཡག་པོ་རག་རེད། ཟླ་བ་གསུམ་པའི་ཚེས་15་ཉི་མ་ཡང་བསྐྱར་ང་ཚོ་ད་ཅིག་ད་རྣམ་པ་ཚོའི་སྙན་ལམ་དུ་མཐོང་ཡོད་པ། ད་ང་ཚོ་ལ་དྲག་གནོན་དང་དུག་རླངས་རྒྱག་ཡ་མེ་མདའ་གཞུ་ཡ་དེ་འདྲའི་གི་ཅིག་ད་ཅིག་ཡང་འདི་འུ་ལང་ཆེ་ཤོས་དེ་ཅིག་བྱུང་བ་རེད། ཆེ་ཤོས་དེ་ཆགས་ནས་ཉི་མ་ར་ཡོད། དེ་འདྲ་བྱས་ནས་ད་དེ་ཉི་མ་ར་གཙོ་སྒྲིག་སྣེ་ཁྲིད་མཁན་གྱི་རྒྱབ་ན་ཡོད། དེ་འདྲའི་རིགས་བྱས་ནས་ད་ས་བྱི་ཞི་རྒོལ་གྱི་གནས་ཚུལ་ད་ཕྱི་ལོགས་ལ་གཏོང་ཡ་དང་། དེ་ནས་ད་ཅིག་བོད་ནང་བོད་ས་ཡོངས་རྫོགས་ཀྱི་ས་ར་ཅིག་བསྡུ་ལེན་བྱེད་ཡ་གནས་ཚུལ་དེ་ཕྱི་ལོགས་ལ་སྤྲད་ཡ། ད་དེ་འདྲའི་གི་སྟེང་ལ་ང་རང་གི་ཅིག་ཁ་པར་ད་དེ་ཚོ་ཚང་མ་ལ་དོ་སྣང་གཅིག་ག་མ་བྱས་ཡ་བྱས་ནས་རང་ཉིད་ག་དུས་ན་འཛིན་གྱི་རེད། འཛིན་ནས་ཉི་མ་དེ་ལ་སྒུག་ནས་ད་ཡིན་ནི་གྲོགས་པོ་ཁ་ཤས་མང་པོ་ཅིག་གིས་གཟིམ་ད་ཁྱོད་གཟིམ་གྱི་རེད། གཟིམ་ན་གཟིམ་གྱི་རེད། ཁྱོད་བྲོས་དགོས་ནི་མིན་ན་བཞུགས་དགོས་ནི་མིན་ཟེར། བྲོས་ཡ་ཡོད་མ་རེད། མི་རིགས་ཟིག་གི་འཐབ་རྩོད་དང་ད་རྒྱལ་ཁབ་ཟིག་གི་འདི་འདྲའི་དཀའ་ཁག་ཐུག་འདུག་དེ་བོད་མི་ས་ཡ་གཅིག་དང་འབུམ་ཁ་ཤས་ཟིག་ཚེ་སྲོག་ཤོར་རེད། ང་ར་དེའི་ནང་གི་གཅིག་རེད། དེ་དངོས་གནས་དྲང་ནས་དེའི་སྐབས་དེ་ལ་ཅིག་ཚོར་བ་ཡིན་ན་རེད། དེ་འདྲ་བཞིན་འདུག་དེའི་སྐབས་དེ་ན་དགོན་པ་གཅིག་དགོན་པ་ནང་ནས་ཕྱིར་འགྲོ་ཡག་གི་བསམ་བློ་མེད། འོ་དེ་འདྲ་ཞིག་གི་སྟེང་ནས་ད་དེ་རེད། ད་ཁོ་རང་ཚོ་གཟིམ་ཡག་གི་དུས་ཚོད་ལ་སྒུག་ནས་ད་ནི་དེ་འདྲ་ཞིག་དེ་ཟླ་བ་གསུམ་པའི་ཚེས་23་གི་ཉི་མ་དེ་ལ་ད་ང་ཅིག་ད་གསར་འགྱུར་བརྒྱུད་ལམ་སོ་སོ་ན་ངས་བཤད་གོ་ནོ་ད་ག་ནང་བཞིན་གཟིམ་རེད། གཟིམ་ནས་ད་མནར་གཅོད་བཏང་བཏང་ད་ཡང་བརྒྱུད་ལམ་སོ་སོ་ན་མང་པོ་བཤད་ཡོད་རེད། དེ་རང་གི་དེ་ནས་བཤད་དགོས་ཡ་མི་འདུག་རྣམ་པ་ཚོས་མཁྱེན་རྟོགས་ཡོང་བ་རེད། དེ་ནས་ཟླ་བ་ད་དེ་ནས་2008་གི་ལོ་མར་བཙོན་ཁང་ནང་ནས་མར་གློད་གྲོལ་བཏང་བ་རེད། དེ་ནས་ད་གློད་གྲོལ་བཏང་ནས་ཉི་མ་དེའི་ཕྱི་ཉིན་ནས་ལས་ཀ་བྱེད་ཡ་དེ་བྱེད་ཡ་ཡིན། དམིགས་བསལ་གྱི་མནར་གཅོད་འདི་འདྲ་བཏང་སོང་། ད་ལྟ་ང་དེ་ཅིག་སྲོག་སྒོ་ཐར་ཙམ་ཟིག་ཡོང་ད་ད་ལྟ་ལྷོད་ལྷོད་བྱས་ནས་འདུག་དགོས་ཀྱི་བསམ་བློ་གཅིག་མེད། ད་གང་ལྟར་ཉིན་ཚིག་རྒྱ་མིའི་ལག་ནས་ག་འཛུགས་བྱེད་གི་རེད། དེ་བར་དུ་ཅིག་ལས་ཀ་བྱེད་ཐུབ་ཚོད་བར་དུ་བྱེད་དགོས། ཕྱི་ལོགས་ནས་ན་གོང་ས་སྐྱབས་མགོན་རྒྱལ་བ་དོན་གྱི་བདག་པོ་ད་དགུང་ལོ་16་ནས་ང་ཚོ་འདི་འདྲའི་ཞིག་གི་ད་གནས་སྟངས་ཀྱི་འོག་ནས་ད་ཕྱག་ལས་ག་ཚོད་སྐྱོང་ནས་དེ་ལ་ཞལ་འདེབས་ཟེར་དགོས་ན་ཆོག་གི། འདི་ལ་རང་གི་ཕྲག་པའི་སྟེང་ལ་བོད་པ་ཟིག་ནས་རྩམ་པ་ཟ་མཁན་ཟིག་ཡིན་བསམ་ནས་འགན་འཁྲིའི་སྟེང་ནས་ལས་ཀ་ལས་ཡ་མ་གཏོགས་ཙམ། ང་ཅིག་ཤེའུ་ཟིག་མགོ་ལོག་འཇིགས་མེད་ཀྱི་འཇོན་དུ་ཡོད་ད་ང་མ་འོངས་པ་ཟིག་ང་འདི་ལ་བྱས་རྗེས་དགོས་ཟེར་བསམ་བློ་རྩ་བ་ནང་ནས་མེད། དངོས་གནས་མེད། ཁ་སང་དེ་རིང་དེའི་བསམ་བློ་དེ་ཁུར་མེད། ཨོ་དེ་འདྲ་ཞིག་རེད། དེ་བྱས་ནས་ད་ལས་ཀ་བྱས་ནས་2009་གི་ཡང་ཟླ་བ་ཕྱི་ཟླ་གསུམ་པའི་ཚེས་འགོ་དེ་འདྲ་ཞིག་ལ་ང་ཡང་བསྐྱར་ཐེངས་གཉིས་པ་དེ་ཟིན་རེད། ཐེངས་གཉིས་པ་དེ་ཟིན་ནས་ཡང་ཟླ་བ་ཁ་ཤས་བཀག་ནས་ཕྱིར་ར་སྒོ་ཕྱེ་རེད། སྒོ་ཕྱེ་ནས་ཡང་བསྐྱར་ལས་ཀ་དེ་ཞུགས་ནས་ལས་ཀ་དེ་ལས་ཡིན། ལས་ཀ་ལས་ནས་མུ་མཐུད་ནས་ལས་ཀ་ལས་ཡིན། མུ་མཐུད་ནས་ལས་ཀ་ལས་ན་ར་ལས་ཀ་ཡག་པོ་འདྲ་འགྲུབ་སོང་བསམ་བསམ་ཡོད། དེ་བྱས་ནས་2012་གི་སྐབས་དེ་ལ་ད་ང་ཐེངས་གསུམ་པ་དེ་ཟིན་པ་རེད། ཐེངས་གསུམ་པ་ཟིན་དུས་ལ་ང་རང་གི་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད། ད་སྐབས་སྐབས་ནས་2012་གི་ཟླ་བ་ལྔ་བ་དྲུག་པའི་ནང་ཟིན་ནས་ང་ཟིན་ཡག་གི་ད་ཅིག་མིའི་རྗེས་འདེད་བྱེད་ཡ་དང་ད་ཚང་མ་ལྟ་རྟོག་གི་འོག་ན་ཡོད་ནོ་ང་རང་གི་ཤེས་གི་འདུག་དེར་སྒེར་གི་དོན་དག་ཡིན་ན་རེད། གཞུང་གི་དོན་དག་ཡིན་ན་རེད། ལས་ཀ་ཚང་མ་མཇུག་བསྡོམས་བརྒྱབ། རང་གི་ཕ་ཡུལ་ལ་སོང་། དེ་པཱ་ལགས་ད་དེ་སྔོན་ནས་གྲོངས་སོང་། 2010་གི་ལོ་གྲོངས་སོང་བ་རེད། ཨ་མ་ལགས་ཡིན་ན་དགུང་ལོ་དཔེ་མཐོན་པོ་ཡིན། ད་མི་ཚེ་མཐའ་མཇུག་གི་ད་ཅིག་མ་བུའི་ཅིག་བཀར་ཏེ་སྒོ་ནས་སྐད་ཆ་དེ་ཚོ་ང་ཚོ་ད་ང་རང་གི་གྲ་སྒྲིག་བྱས་ནས་སོང་ནས་ཨ་མའི་མདུན་ནས་ཉི་མ་གཉིས་གསུམ་ཟིག་ད་ལྷོད་ལྷོད་བྱས་ནས་སྐད་ཆ་བཤད། ད་ཕལ་ཆེར་ད་ཨ་མ་དགུང་ལོ་མཐོན་པོ་རེད། ད་ནི་རྒྱ་མིའི་བཙོན་ཁང་ནང་སོང་ན་ད། ཕལ་ཆེར་ཐུག་ཡག་གི་ད་གོ་སྐབས་མཐའ་མ་དེ་ཡིན་གྱི་རེད་བསམ་ནས་དེའི་སྟེང་ནས་གྲ་སྒྲིག་བྱས་ནས། ད་ཨ་མ་འདི་མཇུག་མཐའི་གྱེས་ཕྱག་འཚལ་ནས་དེ་འདྲ་བྱས་ནས་ཡོང་བ་ཡིན། ཡོང་བ་ཡིན་ན་ད་ཟླ་བ་ཁ་ཤས་དེ་འདྲ་བྱས་ནས་ད་ཅིག་ག་རེ་ལབ་དགོས་རེད། གཟིམ་མ་སོང་། དེ་ནས་ད་2012་གི་ཟླ་བ་9་པའི་ད་ཟླ་བ་ཚེས་པ་2་གི་ཉི་མ་དེ་ལ་ད་ང་ཡང་བསྐྱར་ཐེངས་གསུམ་པ་དེ་ཟིན་པ་རེད། ཐེངས་གསུམ་པ་ཟིན་དུས་སྐབས་ལ་ང་རང་གྲ་སྒྲིག་ཨང་གསར་བྱས་ནས་བཙོན་ཁང་ནང་གི་ད་རྒྱ་མིས་ཅིག་དམིགས་བསལ་གི་ག་ནས་ཡོད་མ་རེད། ཅིག་སྙིང་རྗེ་ཟེར་ཡ་དང་ཁྲིམས་ཟེར་ཡ་དང་ད་ཅིག་གནས་ལུགས་ཟེར་ཡ་ནི་བརྩི་གི་མ་རེད། དེས་ན་ང་རང་གི་བསམ་བློའི་ནང་ད་ལོ་5་6་ག་དོ་ཐག་ཆད་ན་ད་ང་རང་སུ་ང་རང་གི་བསམ་བློའི་སྟེང་ན་འགྲིག་གི་རེད། ད་དེ་འདྲ་ད་བྱ་རྒྱུ་རེད་བསམ་ནས་ད་མ་གཅིག་བྱས་ན་ཚེ་བཙོན་ཡིན་ན་ཐང་། གཅིག་བྱས་ན་ལོ་15་20་བྱས་ན་ཐང་། ལོ་གཅིག་བྱས་ན་ལོ་18་དེ་འདྲ་བྱས་ན་ཐང་། ད་གང་བྱས་ན་དམིགས་བསལ་མི་འདུག་ད་ཚེ་མཇུག་བཙོན་ཁང་ནང་ནས་བསྐྱལ་དགོས་ཡ་ད་ང་རང་གི་འགན་འཁྲི་ཟིག་ཡིན་པའི་ཆ་ནས་ད་དེ་ལ་སྒུག་ནས་བསྡད་དེ་ད་འདི་འདྲ་ཞིག་བྱས་ནས་བཟུང་བ་རེད། བཟུང་དུས་ད་བཙོན་ཁང་ནང་ལ་འགྲོ་བའི་སྐབས་ལ་ད་དེ་རེད། ངའི་བསམ་བློ་ད་ཁོ་རང་ཚོའི་བསམ་བློ་ཉག་རྩ་བ་ནས་གཅིག་གི་མི་འདུག་གཅིག་གི་མི་འདུག་རྩ་མེད་བྱེད་ཡག་གི་འཆར་གཞི་དེ་འདྲའི་སྟེང་ལ་གོམ་པ་ཅིག་སྤོ་གི་འདུག་ད་དེ་བྱས་དུས་ད་བསམ་བློ་མང་པོ་ཅིག་བཏང་ཡ། བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་ནས་ད་ཅིག་བློ་འདྲི་གཏོང་ས་ནི་བཙོན་ཁང་ནང་རེད། ཡོད་མ་རེད། རྒྱ་མིའི་ལག་ན་བ་རེད། ད་བསམ་བློ་བཏང་ནས་མོ་ཉ་རང་གི་སྐྱབས་མགོན་རིན་པོ་ཆེ་གསོལ་བ་རྩེ་གཅིག་ཏུ་བཏབ། དེ་འདྲ་བྱས་ནས་ཉལ་གི་ཡོད། ད་ཅིག་ག་རེ་བྱས་ན་ད་ཐེངས་ཅིག་ཕྱི་ལོགས་ག་ཅིག་བྲོ་ཅིག་གོ་སྐབས་སུ་བཙལ་བཏང་ན་ག་རེ་ཡིན་ན་མིན་ན། ད་ཚེ་སྲོག་གི་ཉེན་ཡོད་རེད། ད་ཐེངས་གི་ད་ཟླ་བ་9་པའི་20འི་ནང་ཟིན་པ་རེད། ཟླ་བ་10་པའི་ཚེས་1་རྒྱལ་སྟོན་དུས་ཆེན་རེད། རྒྱ་ནག་དེའི་རྗེས་དེ་ནས་ང་ཅིག་འགྲོ་ཡ་འགྲོ་ཐུབ་ཀྱི་དབང་སྒོ་འབུད་ཐུབ་ཀྱི་དབང་ན་རྒྱ་ནག་གི་བར་རྒྱ་ཁོག་ཏུ་ཁྲིད་འགྲོ་གི་འདུག་ད་དེ་དུས་སྐབས་ད་ལག་ན་དཔེ་ཆ་ཨ་ན་ཞིག་མེད། ཁོང་ཚོ་ཚང་མ་ལུས་པོ་སྔོག་བཤེར་བྱས་ནས་ཚང་མ་ཁྱེར་སོང་རེད། རྒྱ་མིའི་ཅིག་ལ་འདྲ་བོ་དེ་འདྲ་ཅིག་བཀོད་འདུག་རེད། ཚང་མ་གོན་གྱི་ཅིག་ཡོད་མ་རེད། དེ་འདྲ་བྱས་ནས་ད་ཡོང་ན་ཡོང་ཐུབ་ཀྱི་གནས་སྟངས་སུ་མི་འདུག་ད་ཡིན་ན་ད་ཐེངས་རྒྱ་བོད་གཉིས་ཀྱི་ས་མཚམས་དེ་ནས་ཅིག་བྲོས་ཐུབ་ཡིན་ན་ད་ཅིག་ཚེ་སྲོག་ཉེན་ཡོད་ཟིག་ཅིག་ཐུབ་ན་མ་ཐུབ་ན་ད་ཐེངས་ཀྱི་གོ་སྐབས་དེ་རེད་བསམ་ནས། ད་ཉེ་ལམ་གྱི་ནང་ན་ར་ཅིག་ཕྱི་ལོགས་ཀ་ཐར་དོ་ནི་འདྲ་བོ་དེ་འདྲ་ཅིག་དེ་ཙམ་ཉེ་གི་འདུག་སྐྱབས་མགོན་རིན་པོ་ཆེ་ཚང་གི་ད་ཐུགས་རྗེ་བཀའ་དྲིན་གཅིག་པུ་ལ་བརྟེན་ནས་ད་ཕྱི་ལོགས་ཡོང་ཡ་ཐུབ། ཕྱི་ལོགས་ཡོང་ཐུབ་ཡ་དེ་དེ་འདྲ་ཞིག་གི་སྟེང་ནས་ཡོང་བ་ཡིན། དེ་བྱས་ནས་ད་བྲོས་ཐུབ་པ་རེད། བྲོས་ཐུབ་ནས་ད་ལོ་གཅིག་དང་ཟླ་བ་8་ཀྱི་རིང་ལ་རི་སྒང་དང་ད་འདྲ་མིན་ནས་ཡིབ་ནས་ད་བསྡད། དེ་ནས་ད་བརྒྱུད་ལམ་སོ་སོ་བྱ་དགོས་འདི་རེད། དེ་ནས་ད་2014་གི་ཟླ་བ་5་པའི་ཚེས་18་ཀྱི་ཉི་མ་ད་བཞུགས་སྒར་རྡ་རམ་ས་ལ་འདིར་ཡོང་། དེ་ནས་ད་26་གི་ཉི་མ་ད་རྒྱལ་བ་དོན་གྱི་བདག་པོ་གསེར་ཞལ་དངོས་སུ་མཇལ་བའི་གོ་སྐབས་རག་དེ་ནས་ད་2015་གི་ཟླ་བ་དང་པོའི་ནང་ད་སུད་སི་གི་སྐྱབས་བཅོལ་སོང་། ད་དེ་ན་ར་སྐྱབས་མགོན་རིན་པོ་ཆེ་སྙན་སེང་ཕུལ། འོ་དེ་ནས་སུད་སི་སོང་། ཁར་སང་གི་རྒྱབ་སྐྱོར་80%ཐམ་པ་ཡོད། འོ་བོད་ནང་གི་གནས་སྟངས་རེད། ཆི་ཟིག་བྱུང་ན་ནི་ལོ་རྒྱུས་རྒྱུས་མངའ་ཡོད་ནི་རེད། དེ་ཚོ་ཚང་མ་ཅིག་དྲིལ་བསྒྲགས་ཟིག་ཡ་ཅིག་གསལ་བཤད་ཅིག་བྱེད་ཐུབ་ན་ཡག་པོ་རེད་གསུངས་ནས། དེ་ནས་ག་ན་སོང་བ་ཡིན། ད་སུད་སི་སོང་། སུད་སི་སོང་ནས་ད་ཅིག་ད་ཅིག་གནས་སྟངས་རང་གི་གནས་སྟངས་མང་བོ་ཟིག་གི་སྟེང་ནས་ད་ཅིག་སྐྱབས་བཅོལ་གི་གནས་སྟངས་རེད། ད་མང་བོ་ཅིག་གི་སྟེང་ནས་འོ་ད་ད་ཐེངས་གི་ཁྱོད་ང་ཅིག་ག་རེ་ལབ་རེད། བཙོན་འཇུག་བྱེད་སྟངས་གི་རིམ་པ་ཅིག་ཤོད་ཟེར་ནས། ངས་བཙོན་འཇུག་བྱེད་སྟངས་གི་རིམ་པ་ད་ང་རང་ཡར་བཙན་བྱོལ་ཡོང་དུས་རིམ་པ་རུ་དེ་འདྲའི་མདོར་བསྡུས་བྱས་ན་དེ་འདྲ་ཅིག་རེད། ལགས་སོ། ད་དེ་ནས་ད་ལྟ་མགོ་ལོག་འཇིགས་མེད་ལགས་ད་ལྟ་གོང་དུ་འདི་གསུངས་ལ་སོ། ད་2014་གི་ཕྱི་ཟླ་5་པའི་ནང་ལོགས་ལ་ཡ་ད་དེ་རྒྱ་གར་ལ་ཡ་འདུག་སེ་བྱས་མཐའ་མ་འདུག་སེ་བྱས་བྲོས་བྱོལ་ཕེབས་ཐུབ་པ་འདུག་སེ་བྱུང་འདུག་ད་ཅིག་ད་ལྟ་རྒྱ་གར་ལ་འདུག་སེ་བྲོས་བྱོལ་ཕེབས་བྱས་ད་ད་ལྟ་བར་འདུག་སེ་བརྩིས་པ་རེད་ན་འདས་པའི་ལོ་4་ལྷག་ནང་ལོགས་ལ་ཡ་ད་ཅིག་ཨ་རི་རེད། ཨོ་སི་ཀྲི་ལི་ཡ་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ད་གཞུང་གི་མི་སྣ་ཐུག་ཡ་ད་ད་ནང་བཞིན་གྲོས་ཚོགས་མི་སྣ་ཐུག་ཡ་དེ་ཚོའི་བརྒྱུད་བྱས་ད་བོད་དོན་གྱི་ཞུ་གཏུག་ལས་འགུལ་འདུག་སེ་མང་པོ་ཅིག་འདུག་སེ་སྤེལ་ཡོད་ར། ད་ད་ལྟ་ཡང་མུ་མཐུད་ནས་འདུག་སེ་སྤེལ་དང་སྤེལ་བཞིན་པ་འདུག་སེ་ཆགས་བསྡད་ཡོད་དོ། ད་ཅིག་ཕྱིའི་རང་དབང་ལུང་པ་ལ་ཡ་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་འདྲ་ཅིག་སྤེལ་ཡོང་བའི་སྐབས་སུ་ལ་ཡ་བོད་ནང་ལོགས་ལ་ཡ་ད་ཅིག་ཤུགས་རྐྱེན་འདྲ་བོ་དུ་མ་སོང་ན་ག་འདྲ་ཅིག་ཡོང་གི་ཡོད་ཟེར་གྱི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་ང་རང་ཡིན་ན་མདོ་དབུས་ཁམས་གསུམ་ན་ཅིག་ད་འཐབ་གྲོགས་ཟེར་དགོས་ན་ཆོག་གི། ལས་གྲོགས་ཟེར་དགོས་ན་ཆོག་གི། དེ་ནི་ཧང་སང་མང་པོ་ཡོད་ཡིན་ཉིད་ཀྱི་མི་ཞིག་ཡིན། ད་ཆེ་ས་ནས་བླ་མ་དཔོན་པོ། ཆུང་ས་ནས་ད་ཅིག་དངོས་གནས་དྲང་གནས་བཤད་ན་ཅིག་ད་སློང་མོ་རྒྱག་མཁན་ལ་སོགས་བར་ན་ཅིག་དངོས་གནས་དྲང་གནས་བོད་ཀྱི་རྩ་དོན་ལ་བསམ་བློ་ཡོད་མཁན་དེ་འདྲའི་ཅིག་བརྒྱུད་ལམ་སོགས་ཡིན་ན་ཅིག་ང་རང་ཡིན་ན་ཅིག་ད་ཅིག་འབྲེལ་བ་ཡོད་མཁན་གྱི་དེ་འདྲའི་མི་ཞིག་ཆགས་ཡོད་རེད། ཆགས་ཡོད་པ་ཡིན་ན་ད་དེ་སོགས་ན་སེམས་ཤུགས་ད་ང་རང་ཕྱི་ལོགས་ལ་ཡོང་ནས་ད་རང་གི་སྒེར་བ་གི་དོན་དུ་ཆེད་དུ་ད་ག་ཚོད་རང་བསྡད་བཞག་ཡིན་ན་དེ་སོགས་སེམས་ཤུགས་ཆག་ཡ་དེ་ཏན་ཏན་ཡོང་གི་ཡོད་རེད། ད་ཅིག་འདི་ནས་ཅིག་བོད་ནང་ན་དེ་ཅིག་སྐད་ཆ་མཉམ་པོ་འགྲོ་བཤད། ཅིག་ད་བཙོན་ཁང་ནང་ཐེངས་པ་གཅིག་དང་གཉིས་སོང་། ཕྱི་ལོགས་ཐུག་དུས་ད། ཕྱི་ལོགས་སོང་དུས་ཅིག་རང་དབང་ལུང་པ་ཟིག་ག་སོང་དུས་ད་ཅིག་ད་ཅང་མེད་ཚོར་མེད་འདྲ་བོ་ཅིག་བྱས་དེ་འདྲ་ཅིག་བྱས་ཡིན་ན་ད་ཁོང་ཚོ་ར་སེམས་ཤུགས་ཆག་ག་རེད། ད་ང་རང་ད་ཐེངས་འགྲོ་ད་ཕྱི་ལོགས་ཡོང་ལོ་4་དུ་ཆགས་སྐོར། ལོ་4་དེའི་ནང་ན་གླིང་ཆེན་བཞི་ལ་ ལས་འགུལ་འདྲ་བོ་ཅིག་སྤེལ་ནས་ཞུ་གཏུག་གི་རིམ་པ་ཟིག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ཡོད་རེད། གཙོ་ཆེ་ས་དེ་ཨ་རི། ཨ་རིའི་གྲོས་ཚོགས། ཨ་རིའི་ཕྱི་སྲིད་ལྷན་ཁང་། དེ་ནས་ད་ཨ་རིའི་ད་ཕོ་བྲང་དཀར་པོ་ཅིག་རྒྱལ་སྲུང་སློབ་སྟོན་པ་གི་གཙོས་པའི་ཅིག་རང་རང་ལ་མགྲོན་ཤོག་བཏང་ནས་དེ་འདྲའི་གི་ཅིག་སྐད་ཆ་བཤད་རྒྱུ་གོ་སྐབས་མང་པོ་ཞིག་རག་ག་རེད། དེ་ནས་ད་ཡོ་རོབ་མནའ་འབྲེལ་གི་གྲོས་ཚོགས་ནང་ཡིན་ན་ར་རེད། ད་ཅིག་ཚོགས་པ་སོགས་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་ཅིག་ཐེངས་མ་30་ཡར་མར་དེ་འདྲའི་ཅིག་ལ་སོང་ནས་བོད་དོན་ཞུ་གཏུག་བྱེད་ཡ། མི་སྒེར་བ་དང་སྒེར་བའི་བར་སྐད་ཆ་བཤད་ཡ། དེ་ནས་ད་ཅིག་དམིགས་བསལ་ཚན་ཁག་སོ་སོ་ལ་སྐད་ཆ་བཤད་ཡ། དེ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སོགས་དང་སྐད་ཆ་བཤད་ཡ། དེ་ནས་ད་འཇར་མ་ནི་ཡ་དང་ཧྥ་རན་སི་ད་དེ་ནས་དེ་ཡོ་རོབ་ཀྱི་རྒྱལ་ཁབ་འདི་དབྱིན་ཇི། ད་དེ་ཚོ་གི་གྲོས་ཚོགས་དང་ཕྱི་སྲིད་ལྷན་ཁང་དེ་ནས་ད་ཆབ་སྲིད་ཀྱི་མི་སྣ་ད་ཐུག་ཡ། དེ་ནས་གསར་འགོད་པ་དང་དེ་ནས་མི་མང་དེ་ནས་སློབ་གྲྭ་ཁག་ད་དེ་ཚོ་ཚང་མ་ལ་ཐུག་ནས་ད་ལོ་4་གི་བར་དེ་འདྲ་བྱས་ནས། ད་འགྲོ་བར་དེ་ནས་ཨོ་སི་ཁྲུ་ལི་ཡ་དང་ནིའུ་ཟི་ལན་ཌི། ད་དེ་ཚོ་ཚང་མ་ཡིན་དེ་ད་གླིང་ཆེན་བཞི་འདྲ་ཟིག་ཅིག་སོང་། ད་རྒྱ་གར་བྲིས་དེ་མོ་ཟིག་བྱས་དེ་གླིང་ཆེན་བཞི་འདྲ་ཟིག་ད་བོད་དོན་གི་དྲིལ་བསྒྲགས་དེ་ཅིག་བྱས་ཡོང་ན། ད་ཏན་ཏན་བོད་ནང་ན་ར་ཅིག་རོགས་པ་ཡིན་ན་ར་རེད། རོགས་པ་མ་ཡིན་པའི་ཅིག་ན་གཞོན་མང་པོ་ཡིན་ན་རེད། རྒན་རབས་པ་མང་པོ་ཞིག་གི་ར་ཅིག་བརྒྱུད་ལམ་མང་པོ་ཞིག་བལྟས་ནས་རེ་བ་བརྒྱབ་བསྡད་ཡོད་རེད། རེ་བ་བརྒྱབ་ཡོད་པ་ནང་བཞིན་དུ་ད་ཅིག་རྣམ་པ་ཚོའི་རེ་བ་ནང་བཞིན་ངས་ཅིག་འདོད་བློ་ཁེངས་པ་གི་དོན་དག་ཟིག་འགྲུབ་ཡོད་ཟེར་ན་ད་ལབ་ཡིན་རྒྱུ་རེད། བོར་ཆད་ཡིན་རྒྱུ་རེད། ད་ཡིན་ན་ར་ད་ང་རང་ལ་མཚོན་པའི་གང་ལ་གང་འཚམ་གི་རྣམ་པ་ཚོ་ཅིག་ད་ཐུགས་ཕན་གསོ་བ་ཟེར་ན་ར་ཆོག་གི། རྣམ་པ་ཚོ་ཅིག་བ་གི་ལ་ཐུགས་ཁྲལ་མ་གནང་བ་ཙམ་ཟིག་ཡོང་ཡོད་བསམ་གྱི། བ་གི་རྣམ་པ་ཚོ་ན་ཅིག་བོད་གཞིས་ལུས་རྒྱ་ཆེའི་མི་མང་གི་ར་འོ་ད་ཅིག་མགོ་ལོག་འཇིགས་མེད་འདི་འདྲ་བྱས་ནས་ནང་ལོགས་ནས་ར་མང་ང་ཟིག་ཟིན་སོང་། ཕྱི་ལོགས་སོང་ར་བསྡད་མེད་གི། བ་གི་ཅིག་ནུས་པ་ཡོད་ན་མེད་ན་འགྲོ་གི་འདུག་ལས་ཀ་བྱེད་གི་འདུག་བསམ་ཡག་གི། འོ་ད་ཅིག་དེ་འདྲ་གི་ཅིག་སེམས་ཤུགས་མ་ཆག་པ་ཙམ་ཟིག་ཡོང་ཡོད་བསམ་གྱི་བསམ་བློ་དེ་འདྲ་ཅིག་ཡོད། ལགས་སོ། ད་འདི་ནས་མཐའ་མ་འདི་ལ་ཡ་ད་མགོ་ལོག་འཇིགས་མེད་ལགས་འདི་བཀའ་འདྲི་ཞུ་གི། ད་ལྟ་ད་ཉེ་ཆར་ཟེར་ར་2018་ཀྱི་ཕྱི་ཟླ་11་ཉིན་མོ་འདི་ལ་ཡ། ཕྱི་ཟླ་11་ནང་ལོགས་ལ་ཡ་ད་ལྟ་ཅིག་གི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་རྒྱ་ནག་ལ་ཡ་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་འདི་མ་གནང་གོང་འདི་ལ་ཡ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་ཇི་ནི་ཝ་ལྷན་ཚོགས་2018་ཟེར་ཅིག་འདུག་ཅེས་གོ་སྒྲིག་གནང་སོང་། ད་སྐབས་དེ་དུས་མགོ་ལོག་འཇིགས་མེད་ལགས་ཀྱིས་ད་དངོས་སུ་ད་བཙོན་ཁང་ནང་ལོགས་ལ་ཡ་ག་འདྲས་མྱོང་ཡོད་མེད་ཀྱི་འདིའི་སྐོར་ལ་ཡ་ད་ཅིག་གི་ཉམས་མྱོང་ད་ཅིག་འགྲེལ་བརྗོད་གནང་ཡ་དང་ངོ་སྤྲོད་གནང་ཡ་དེ་འདྲ་ཅིག་གནང་སོང་། ད་འདི་ཙམ་མ་རེད། དེ་སྔ་ད་ལྟ་གསུངས་པ་ནང་བཞིན་རེད། ད་གླིང་ཆེན་བཞིའི་ནང་ལོགས་ལ་ཡ་ད་ལྟ་ཅིག་བོད་དོན་དང་འབྲེལ་བའི་ཞུ་སྒོ་མང་པོ་ཞིག་འདུག་ཅེས་སྤེལ་གནང་ཡོད་ར། ད་འདི་ཚོ་སྤྱི་ཡོངས་ཕྱོགས་བསྡོམས་འདུག་ཅིག་བྱེད་ཡོང་དུས། ད་ང་རང་ཚོ་བོད་དོན་དང་འབྲེལ་བའི་གི་གནས་ཚུལ་འདུག་ཅེས་འགྲེལ་བཤད་རྒྱག་ཡོང་དུས། ད་མི་མང་ཚོ་རེད། ད་གཞུང་གི་གཞུང་འབྲེལ་མི་སྣ་རེད། གྲོས་ཚོགས་མི་སྣ་ཁོང་ཚོ་གིས་ད་ཅིག་ཐུགས་སྣང་དང་མ་སོང་ན་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ཟེར་གྱི་འདུག་དེ་དང་མཉམ་དུ་ལ་ཡ་ད་མུ་མཐུད་ནས་ད་ལྟ་ཅིག་བོད་དོན་ཞུ་གཏུག་དང་འབྲེལ་བའི་གི་ལས་འགུལ་ད་ཅིག་ག་འདྲ་ཅིག་སྤེལ་འཆར་ཡོད། འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞུ། ལགས་སོ། དེ་འདྲ་ཅིག་རེད། ད་སྤྱི་ཡོངས་ཀྱི་ཏོག་ཙམ་འདི་རྒྱ་ནག་བསྐྱར་ཞིབ་ཀྱི་སྟེང་ལ་སྐད་ཆ་བཤད་ཡ་ད་དེ་འདྲའི་ད་ཅིག་ཇི་ནི་ཝ་ནས་ད་ང་ཚོ་ཅིག་གཞུང་འབྲེལ་གྱི་སྟེང་ནས་ཅིག་བྱས་རེད། ཡིན་ན་ར་ད་དེ་སྐབས་དེ་ཡིན་ན་ར་གཅིག་པ་འདྲ་བོ་རེད། ཅིག་མནར་གཅོད་མྱོང་ནས་ཡོང་ནས་སྐད་ཆ་བཤད་མཁན་ཟིག་དང་། མནར་གཅོད་མྱོང་ནས་ཅིག་རང་གི་ཉམས་མྱོང་དང་རང་གི་ཅིག་ད་མིག་མཐོང་ལག་ཟིན་གྱི་ལོ་རྒྱུས་གཞིར་བཞག་གི་སྟེང་ནས་སྐད་ཆ་བཤད་ཐུབ་པ་ཡིན་ན། ད་དེ་སྐབས་དེ་ན་གྲོས་ཚོགས་ནང་ན་འདི་ང་ཚོ་གཞུང་གི་ར་མང་པོ་ཅིག་ཡོད་རེད། ད་ཅིག་ཚོགས་པ་སོ་སོ་ར་མི་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་བྱས་ཡ་ན་མིའི་ཚོར་བ་གི་ལེན་རྒྱུ་བོ་དེ་ཁྱད་པར་དཔེ་ཆེ་ཞེ་པོ་འདུག་དེའི་སྐབས་དེ་ན་ར་མཉམ་འབྲེལ་རྒྱལ་ཚོགས་སྟེང་གི་ཅིག་ད་ཚོགས་སྡེ་སོ་སོ་གི་འདྲ་མིན་ནས་ཡོང་ནས་མི་མང་པོ་ཡོད་རེད། དེའི་སྐབས་དེ་ལ་ཅིག་དོ་སྣང་བྱེད་ཡ་དང་། དེ་ནས་གཞུག་ནས་མར་བལྟས་དེ་ན་གསར་ལམ་སོ་སོ་ཡིན་འགྲོ་ཡ་དེ་སོ་ཡིན་ན་ད་རྣམ་པ་ཚོས་མཁྱེན་ཡོད་རེད། ད་ག་རང་ཅིག་དོན་དངོས་ཀྱི་སྟེང་ནས་བོད་ནང་གི་གནས་ཚུལ་ཚ་བོ་དེ་ཡར་ཁ་སྐད་ཆ་བཤད་ཡིན་ན། ད་ཅིག་ཁོང་ཚོས་ར་ནང་ནང་འགྲོ་ཡ་དང་། ཁོང་ཚོས་ར་དེ་ལ་དོ་སྣང་བྱས་ནས་གཞུག་ནས་ཡང་ཅིག་ཚོགས་འདུ་གྲོལ་ནས་གཞུག་ན་ར་མི་མང་པོ་ཞིག་གི་སར་འབྲེལ་བ་བྱས། སྐད་ཆ་དེ་ཚོ་དྲིས། ཡང་དེ་སྐབས་དེ་ལ་ཁོང་ཚོ་དོགས་པ་ཡོད་ས་དེ་ཚོ་ལ་དོགས་འདྲི་བྱས། ད་དེ་ཚོ་ཚོགས་འདུའི་སྐབས་ཀྱི་དུས་ཚོད་མ་རག་ན་གཞུག་ནས་སྒེར་འབྲེལ་བྱས་ན་བྱས་ཡ་དང་། དེ་འདྲའི་གི་སྟེང་ནས་ཧང་སང་བ་འདི་ཅིག་དངོས་ཡོད་ཀྱི་ངོས་ནས་དེ་འདྲའི་གི་ཅིག་ད་ཅིག་ང་ཚོའི་ཚོགས་འདུ་ཅིག་གོ་སྐབས་དང་དེ་འདྲའི་གི་སྟབས་འདི་ཡིན་ན་ཅིག་ནམ་རྒྱུན་དེ་ང་དེའི་སྐབས་ཀྱི་ཚོགས་འདུ་ཟེར་ཡ་མ་རེད། ག་དུས་ཡིན་ན་ར་དེ་འདྲའི་གི་ཅིག་ཚོར་བ་ལེན་སྟངས་ཀྱི་ཕྱོགས་ནས་མི་སོ་སོ་མཐོ་ས་དམའ་ས་ཚང་མ་གི་སྟེང་ནས་ད་ཅིག་ང་སློབ་གྲྭ་ཆེ་ཁག་སོང་ཡོད་རེད། དེ་ནས་ཅིག་ད་ཅིག་ཨ་རི་སོགས་ཡིན་ན་ད་སྲིད་འཛིན་གཞོན་པ་ལ་སོགས་པ་གི་དེ་མཐོ་རིམ་དཔོན་ཁག་མང་པོ་ཞིག་ཐུག་ཡོད་རེད། ཡིན་ན་ར་ཁོང་ཚོ་དངོས་སུ་དམིགས་བསལ་སྐད་ཆ་དེ་བཤད་ཡོང་ན། ཁོང་ཚོའི་ཚོར་བའི་ལེན་སྟངས་དེ་རྩ་བ་རང་ནས་འདྲ་གི་མི་འདུག་དཔེར་ན་ངས་དེ་ད་ལྟ་འདི་མཉམ་འབྲེལ་རྒྱལ་ཚོགས་སྟེང་གི་ད་ལྟ་ཁྱེད་རང་ང་དྲིས་པ་ལྟར་རེད། ད་ག་རང་དེ་སྟེང་ནས་ཡག་པོ་འདྲ་བྱུང་སོང་བསམ་བསམ་ཟིག་ཡིན། གཉིས་པ་དེ་ཡིན་ན་ང་ཏོག་ཙམ་2018་ཀྱི་ཨ་མི་རི་ཀའི་ཆོས་དད་རང་དབང་དམིགས་བསལ་ཚོགས་ཆེན་དེ་ང་འགྲོ་བཅར་ནས་སྐབས་དེ་ལ་ང་སྲིད་འཛིན་གཞོན་པ་ཐུག་པ་རེད། སྲིད་འཛིན་གཞོན་པ་དང་ཕྱི་སྲིད་བློན་ཆེན། དེ་ནས་ཆོས་དད་རང་དབང་དམིགས་བསལ་འགན་འཛིན་ཆེན་གཉིས་ཆ་གསུམ་ཆ་ལ་ང་ཅིག་ཐུག་ནས་སྐད་ཆ་བཤད་རྒྱུ་གོ་སྐབས་བྱུང་བ་རེད། དེའི་སྐབས་དེ་ལ་ད་སྲིད་འཛིན་གཞོན་པ་གི་ན་ཧང་ལངས་པ་ཚོར་བ་གི་ལངས་སོང་། ཚོར་བ་གི་ལངས་ནས་མ་ཚད་ང་ལ་ལག་པ་བཏང་ནས། ཁྱེད་རང་གི་སྐད་ཆ་དེ་ལ་ང་ཚོས་ག་དུས་ན་ཆུད་ཟོས་སུ་འགྲོ་གི་མི་འཇུག་ཟེར། དེ་སྐབས་དེ་ཚོགས་འདུའི་སྐབས་ལ་སྐད་ཆ་མང་བོ་བཤད་ནས་གཞུག་ནས་དེ་ལ་ཁོང་ཚོའང་ག་དུས་ན་ཁོང་ཚོའི་གོ་སྐབས་དམ་འཛིན་ཡིད་ཆེས་གི་ཡིན་ཟེར། ད་ངས་བལྟས་ན་རང་ལུས་མེར་སྲེག་གི་གནད་དོན་དེ་ཚོ་དངོས་གནས་དྲང་གནས་སྲིད་འཛིན་གི་མིང་ཐོག་ཟིན་ནས་ཕལ་ཆེར་བཤད་ནོ་ད་ཕལ་ཆེར་ཐེངས་དང་པོ་ཡིན་ད་བསམ་སོང་། ཡིན་ན་ར་དེ་རེད། དེ་ཡིན་གྱི་ནས་བ་གི་ང་ཚོ་སྡིངས་ཆ་སྒང་ལ་ཁྱེར་རེ་འགྲོ་ཐུབ་ཡ་ན་བདག་པོ་རྒྱག་གི་འདུག་ད། ང་ཚོ་མ་ཁྱེར་ན་བདག་པོ་རྒྱག་གི་མ་རེད་བ། ང་ཚོ་རང་ད་ག་པ་ག་ཟིག་རང་གྲངས་ཀ་རྩེ་ཉན་འགྲོ་ཅིག་བསྡད་བཞག་ཡ་ན་བདག་པོ་རྒྱག་གི་མ་རེད། ད་སུ་ཟིག་གི་བདག་པོ་རྒྱག་ནས། སྟོབས་ལྡན་རྒྱལ་ཁབ་དེ་འདྲའི་མང་པོ་ཞིག་རང་རང་གི་རྒྱལ་ཁབ་ཀྱི་ཆེད་དུ་ཅིག་འདིར་ནས་རྒྱུག་གི་རེད། ད་ང་ཚོས་ཁོང་ཚོའི་རྣ་ནང་བླུགས། ད་བཤད་དགོས་ས་བཤད། ད་བཟོ་ཡི་དགོས་ས་བཟོ། མཐེ་མོང་གཏོང་དགོས་ས་བྱས་ཡིན་ན་ང་ཚོ་ད་ཐེངས་མ་གཉིས་ཟིག་ཁོ་རང་འདི་སྲིད་འཛིན་གཞོན་པ་གི་སྐད་ཆ་བཤད་སོང་། དེ་དང་དེ་མཚུངས་ཀྱི་ད་ཅིག་མ་འོངས་པ་ཡིན་ན་ར་དངོས་གནས་དྲང་གནས་མཉམ་རུབ་ཀྱི་སྟེང་ནས་ལས་ཀ་ཟིག་ཡིན་ན། གཅིག་རྒྱབ་ལོག་ག་ཡིག་གཅིག་གིས་གཅིག་བྱས་ཡིན་འགྲོ་ཟེར་ད་དེ་མ་བསྡད་པ་བྱས་ནས་ཚང་མ་གཞུང་མང་གཉིས་ཆ་མཉམ་རུབ་ཀྱི་སྟེང་ནས་ལས་འགུལ་བ་སུ་ཡིན་ན་རེད། ཚོགས་སྡེ་སོ་སོ་ཡིན་ན་རེད། དངོས་གནས་དྲང་གནས་ང་ཚོ་ཁ་སང་དེ་རིང་རྩོད་མི་དགོས་པ་ཟིག་བཙལ་བསྡད་བཞག་པ་རེད། རྩོད་མི་དགོས་པ་བཙལ་ན་ང་ཚོ་ཐོབ་ཡ་གཅིག་ཡང་ཡོད་མ་རེད། ཐོབ་ཡ་ཟེར་གི་ར་ང་ཚོ་འཐོར་ཡ་གི་ཉེན་ཁ་ཡོད་རེད། དཀོན་མཆོག་གསུམ། འོ་ད་མ་བྱས་བྱས་ནས་ང་ཚོས་ཐོབ་ཡ་གི་སྟེང་ལ་རྩོད་རྒྱུ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་བ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ན་བཙན་བྱོལ་རེད་གསུང་གོ། བཙན་བྱོལ་བ་རེད། འཐབ་རྩོད་པ་རེད་ཚང་མ། མ་གཏོགས་ཟེར་མ་ང་ཚོ་དཔོན་ཉམས་བྱས་ནས་འགྲོ་ས་དང་ང་ཚོ་ཅིག་བ་གི་ཕྱི་ཤོག་བྱས་ནས་འགྲོ་ས་ཞེ་དྲག་ཡོད་མ་རེད། ང་ཚོ་རྒྱལ་ཁབ་མེད་བ། ང་ཚོ་ད་རུང་རྩོད་ཡ་དེ་ག་རེ་རྩོད་དགོས་རེད། དཔལ་འབྱོར་རྩོད་དགོས་ནི་མ་རེད། དངོས་གནས་ང་ཚོ་འཚོ་གནས་རྩོད་དགོས་མ་རེད། ང་ཚོ་རྒྱལ་ཁབ་རྩོད་དགོས། ང་ཚོ་རྩ་དོན་རྩོད་དགོས་རེད། རྩ་དོན་དེ་ག་དུས་ཡིན་ན་མགོ་སྐམ་པོ་ས་འཇོག་རོགས་ཀྱི་བར་དུ་ང་ཚོ་རྩ་དོན་རྩོད་དགོས་རེད། རྒྱ་ནག་གི་ག་དུས་ན་ང་ཚོ་མེ་མདའི་འོག་ནས་གཞིས་ལུས་རྒྱ་ཆེའི་མི་མང་མེ་མདའི་འོག་ན་ག་དུས་ན་མནར་གཅོད་བཏང་ནས་བསྡད་དོན་རེད། ང་ཚོ་རྒྱལ་བ་དོན་གྱི་བདག་པོ་ག་དུས་ན་འདི་འདྲའི་གི་གོ་སྐབས་སུ་སྤྲད་དོན་གོ་སྐབས་དེ་དམ་འཛིན་མ་བྱས་ན་ང་ཚོ་ལྐུགས་པ་ཆགས་དགོས་རེད། དེས་ན་ང་རང་ད་ཅིག་བ་ཚོད་ནུས་ཚོད་ཀྱི་ཅིག་བོད་གངས་ཅན་གྱི་བསྟན་པ་ཆབ་སྲིད་ཟེར་ན་ད་དེ་ཆེ་འགྲོ་གི། ད་ཆེ་འགྲོ་རུང་ར་དེའི་སྐྱེ་བ་དང་བླངས་དང་དེའི་འགན་འཁྲི་ཡོད་དང་ནི་མ་འོངས་པ་དང་མུ་མཐུད་ནས་དེའི་སྟེང་ལ་ནུས་པ་ཚོ་ཐོན་ན་མ་ཐོན་ན་དེའི་སྟེང་ལ་ནུས་པ་འདོན་ཡག་གི་ཅིག་འདུན་པ་དང་ཅིག་དམ་བཅའ་གཙང་མ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་སུད་སི་གནས་སྡོད་ཆབ་སྲིད་བཙོན་ཟུར་གྲྭ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་མཉམ་དུ་ལ་ཡ་དེང་སྐབས་ད་ཅིག་བོད་ནང་ལོགས་ལ་ཡ་ཆོས་དད་རང་དབང་གི་གནས་སྟངས་རེད། ད་ནང་བཞིན་ཨ་ནི་མགོ་ལོག་འཇིགས་མེད་ལགས་ཆ་མཚོན་པ་འདྲ་བྱས་ན་ད་2014ནས་ད་འདུག་སེ་བྱས་རྒྱ་གར་ལ་ཡ་བཙན་བྱོལ་ཕེབས་བྱས་ད་འདས་པའི་ལོ་4ནང་ལོགས་ལ་ཡ་ད་ཅིག་ཨ་རི་རེད། ཨོ་སི་ཀྲི་ལི་ཡ་རེད། ཡུ་རོབ་རྒྱལ་ཁབ་ཁག་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། འདི་ཚོའི་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་དང་འབྲེལ་བའི་གི་ལས་འགུལ་ག་འདྲས་ཅིག་འདུག་སེ་སྤེལ་གནང་བའི་འདི་ཚོའི་ཐོག་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། མགོ་ལོག་འཇིགས་མེད་རྒྱ་མཚོ་ལགས་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ།